འཛམ་གླིང་ཞི་བདེ་སེམས་ཀྱི་སྟོན་པ་རྒྱལ་བ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་ནས། སྐྱབས་གནས་ལྷ་ཆེན་རྣམ་པ། སྐྱབས་གནས་དགེ་འདུན་རྣམ་པ། ཕ་ཡུལ་བོད་བྱེས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་བྱམས་པ་རི་རྩེ་གུ་ར་ལབ་ཀྱི་ཡོད། ང་དེ་ཧ་ད་མི་ནི་སོ་ཊ་ས་གནས་ལ་འདུག་བྱས་ནས་བསྡད་ཡོད་ཟེར་ཞུ་ཡས་ཡིན། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། དེ་རིང་གི་བརྙན་ཐུང་ད་སྔོན་མ་ཡིན་ན་ངེད་ཀྱི་བརྙན་ཐུང་ལ་ང་སུ་རེད་ལབ་ནས་དེ་འདྲ་ཅིག་རེད་རེད་བ། ང་བོད་པ་ཡིན་ཟེར་བ། ད་ད་ལན་ཡང་ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དྲན་གསོ་གི་ཐོག་ལ་ཨ་ནི་ང་སུ་རེད་ཀྱི་ཚབ་ལ་ཤར་རྒྱག་ང་བོད་པ་ཡིན་ལབ་ནས་ཨ་ནི་ང་རང་གི་དེ་འདྲ་ཅིག་ད་ང་རང་གི་བརྙན་ཐུང་འདི་མིང་འདི་ད་དེ་འདྲ་ཅིག་ཁྱུག་ཅིག་འགྱུར་བ་བཏང་ཡ་ཡིན་ར། གཙོ་བོ་དེ་དཔའ་བོ་བློ་དགའ་རང་བཙན་གྱི་དྲན་གསོའི་ཆེད་དུ་ཡིན། ད་དེ་རིང་ང་བོད་པ་ཡིན་གྱི་ལེའུ་18་དེ་ཆགས་བསྡད་ཤག་རེད་བ། ཨ་ནི་པར་ཊི་18་ལབ་དགོས་རེད་བ། ཨིན་སྐད་ནས་ཞུ་བ་ཡིན་ན། དེ་རིང་གི་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། དང་པོ་དེ་ལ་ད་ཡང་ལྷན་རྒྱས་རྣམ་པ་ཚོ་ངེད་ཀྱི་ཡུ་ཊུབ་དྲ་རྒྱ་གསར་པ་གཟིགས་མཁན་ཡིན་པ་ཡིན་ན། ཨ་ནི་ང་རང་གི་ད་ཧ་ད་དེ་ང་སུ་རེད། ང་བོད་པ་ཡིན་ལབ་ཡ་ཅིག་ཡོད་རེད་བ། གཙོ་བོ་གི་ཡུ་ཊུབ་བཟོ་ཡའི་རྒྱུ་མ་རྒྱུ་མཚན་གཙོ་བོ་དེ་ད་ཅི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་རིགས་སྤུན་ཟླ་ཚོ་ལ་དཀའ་ངལ་ག་རེ་སྤྲད་ཀྱི་ཡོད་མེད་རེད་བ། གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། ཨ་ནི་ང་ཚོ་དེ་གི་གསར་འགྱུར་དེ་དམིགས་བསལ་གྱིས་ད་ང་རང་ལོ་འབྲིང་བ་དང་ང་རང་ལས་ལོ་གཞོན་པ་དང་ཨ་ནི་ང་རང་གི་ལོ་རྒན་པ་གཟིགས་མོ་གནང་མཁན་སུ་ཡིན་ན་ཡང་ཁོ་རང་ཚོ་ལ་བོད་ནང་ལོགས་ཀྱི་གནས་སྟངས་དེ་ཤེས་ཡའི་ཆེད་དུ་རེད་བ། གཉིས་པ་དེ་ལ་ཨ་ནི་ད་ང་ཚོ་ང་རང་ཚོ་རང་དབང་ལུང་པ་ལ་བསྡད་མཁན་དམིགས་བསལ་གྱིས་ང་རང་ཡིན་ན་མི་ནི་སོ་ཊ་ཨ་རི་ལ་འདུག་སེ་བསྡད་བསྡད་ཡོད་བ། ང་ཚོ་རང་དབང་ལུང་པ་ལ་རང་དབང་གི་ཨ་ནི་དམངས་གཙོའི་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་བྱས་ང་ཚོ་གི་ཐོག་ནས་ཨ་ནི་ལས་གཞི་ག་རེ་ག་རེ་སྤེལ་དགོས་ཡོད་མེད། ག་རེ་ག་རེ་བྱེད་དགོས་ཡོད་མེད། གཙོ་བོ་ང་རང་གི་ད་དམིགས་བསལ་གྱི་ང་ཚོ་བོད་སྐད་དང་བོད་པའི་གི་ཆོས་དང་རིག་གཞུང་དོ་སྣང་བྱེད་ཡ་ག་ཅི་ནས་གལ་ཆེན་པོ་ཡོད་མེད། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གསུམ་པ། བོད་པའི་གི་སྐད། བོད་པའི་གི་ཆོས། བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡས་ཀྱི་རྒྱབ་སྐྱོར་གྱི་ཐོག་ལ་ང་རང་ཡུ་ཊུབ་དེ་འདྲ་བྱས་ནས་ཟླ་ཉིན་ལོ་ནས་བཟོ་ཡས་འགོ་བཙུགས་ཡིན་ཟེར་ནས་ཞུ་ཡས་ཡིན། ད་དེ་རིང་ང་བོད་པ་ཡིན་གྱི་ལེའུ་18་དེ་ཆགས་བསྡད་ཤག་རེད་བ། ཨ་ནི་དེ་རིང་བརྙན་ཐུང་འདི་བཟོ་ཡས་འདི་ད་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། ད་ང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་དང་པོ་བློ་བཟང་དཔལ་ལྡན་ལགས་ཁོ་རང་གི་མིང་དངོས་གནས་དེ་རེད་ཤག་རེད་བ། ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དང་པོ་ཞྭ་དགུ་ཆགས་བསྡད་ཤག་ཨ་ནི་ང་རང་ཡིན་ན་ད་སྤྱི་མཐུན་ཚོགས་པ་ལ་དང་པོ་ཁོ་རང་ཚོ་མི་ནི་སོ་ཊ་ལ་ཨ་ནི་ང་ཚོ་གི་ཞྭ་དགུ་གི་ཐོག་ལ་སྨོན་ལམ་དང་ཚོགས་དེ་འདྲ་གྲ་སྒྲིག་གནང་ཤག་དེ་འདྲ་གི་འགྲོ་བའི་གོ་སྐབས་བྱུང་སོང་། ཨ་ནི་འདི་དང་མཉམ་དུ་ལ་སོ་སོ་ཡི་སྨོན་ལམ་གང་ཐུབ་ཐུབ་ཅིག་བརྒྱབ་པ་ཡིན། ཨ་ནི་ཁོང་མི་ལུས་སྐྱེ་བ་མགྱོགས་པོ་ཐོབ་པར་ཤོག་སྐྱེ་བར་ཤོག་ཟེར་བ། ད་ང་ཚོ་བོད་རིགས་སྤུན་ཟླ་ཧ་ད་བར་དུ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ལུས་སེམས་རེད་བ། སྐུ་ལུས་དེ་མཆོད་མེ་ལ་ཕུལ་བ་ལ་རེད་བ། ཐོག་ནས་ཁོ་རང་གི་སྐར་མ་6་དང་ལེན་བྱ་བ་དེ་ཡང་ང་ཚོ་མགོ་ནས་དང་ལེན་དེ་ངས་བྱས་བསམ་བློ་བཏང་ཡག་དང་ག་རེ་བྱེད་དགོས་ཡོད་མེད་དེ་ང་ཚོ་མ་ལྷོད་ལྷོད་བྱས་ནས་བསྡད་བྱས་རེད་བ། སྐར་མ་10 15 20་དང་ལེན་ཁོ་རང་གི་དང་ལེན་དེ་མགོ་ནས་མགོ་ནས་ངས་བྱས་ག་རེ་ག་རེ་བྱེད་དགོས་ཡོད་མེད་རེད་བ། ཨ་ནི་ཁོ་རང་གིས་བོད་སྐད་ཞུས་པ་ནང་བཞིན་རེད་རེད་བ། དེ་ནང་བཞིན་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་ཡག་ཅིག་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན་པ། འོ་འདི་ཞུ་འདི་ག་ལ་མཉམ་དུ་ལ་ད་འདི་ང་རང་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཧ་ད་རྒྱན་ཆ་ཅིག་གྱོན་བསྡད་ཡོད་རེད་བ། ཨ་ནི་ཁོ་རང་གི་དྲན་གསོ་གི་ཐོག་ལ་ཨ་ནི་ངེད་ཀྱི་དེ་འདྲའི་རྒྱན་ཆ་ཅིག་གྱོན་བསྡད་ཡོད་རེད་བ། དེ་ཞོར་དེ་ཡག་པོ་མཐོང་མི་འདུག་འོ་འདི་ཞུས་ན་བསམ་སོང་། ད་གཙོ་བོ་འདི་ད་ཁོ་རང་གི་ད་ཁོང་གི་དང་ལེན་འདི་ང་ཚོ་ཡང་མགོ་ནས་དྲན་པ་གསོ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཁོ་རང་གི་དེ་ཞོར་ལྷན་རྒྱས་རྣམ་པ་ངའི་ཀེམ་ར་འདི་ཏོག་ཙམ་མཐོ་དྲགས་ཤག་དེ་བློ་དགའ་རང་བཙན་ལགས་ཀྱི་རྒྱན་ཆ་འདི་ཡག་པོ་མཐོང་མི་འདུག་དེ་ཞུ་བ་རེད་བ། དེ་ཞུ་རོགས་གནང་ལྷན་རྒྱས་རྣམ་པ་ཚོ། ཨ་ལས་ད་དེ་ཞུ་བ། ད་ཡག་པོ་མཐོང་གི་འདུག་འོ་ལགས་སོ་ནི་དགོངས་ཚུལ་རང་ཞུ་གི་ཡོད་རེད་བ། ད་གཙོ་བོ་འདི་ཁོ་རང་གི་དང་ལེན་འདི་སྐར་མ་6་གི་དང་ལེན་འདི་ཡང་མགོ་ནས་ང་ཚོ་ ཉན་བྱས། སོ་སོ་སོ་ཅིག་དེ་གི་ཐོག་ལ་ང་ཚོ་ག་འདྲས་ཅིག་ང་རང་ཚོ་གི་ཐོག་ནས་ལས་འགུལ་སྤེལ་དགོས་འདུག་ག་རེ་བྱེད་ཡས་འདུག་དེ་བསམ་བློ་བཏང་ཡ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སྔར་དུ་ཞུ་བ་ནང་བཞིན་རེད། ང་ཚོ་ད་ལྟ་དམངས་གཙོ་རང་དབང་ལུང་པ་ཅིག་བསྡད་དུས་སྒང་པོ་ང་ཚོ་གོ་སྐབས་དེ་ཟིན་མེད་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ཁོ་རང་གི་བརྡ་ལན་དེ་ང་རང་ཡིན་ན་འགོ་ནས་འགོ་ནས་ཐེངས་མ་10། ཐེངས་མ་5་6་7་10་ཉན་པ་ཡིན་པ། ད་ཁོ་རང་གི་བརྡ་ལན་ནང་ལོགས་ལ་ག་རེ་ཞུ་གི་འདུག་ཞུ་བ་ཡིན་ན་རེད་བ། ཨ་ནི་གཙོ་བོ་འདི་ད་དང་པོ་དེ་ལ་རྒྱ་ནག་གཞུང་འབྲེལ་གྱི་ད་ང་ཚོ་བོད་མི་རིགས་རྩ་མེད་བཏང་ཡ་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད་ཟེར་བ། དཔེར་ན་ཆ་བཞག་ན་སྤྱི་ཟླ་7་པ་ཏ་རིག་1་ལ་རྒྱ་ནག་གཞུང་འབྲེལ་གྱི་ཧ་ད་Ethnic Unity Law ལ་བྱེད་རོགས། ཁོ་རང་ཚོ་གི་དེ་འདྲའི་ཅིག་ལས་འགུལ་ཅིག་སྤེལ་ཡོད་རེད། གཙོ་བོ་དེ་Ethnic Unity Law ཞུ་བ་ཡིན་ན་བོད་ནང་ལོགས་ལ་བོད་པའི་ཕྲུ་གུ་ལོ་3་ནས་ལོ་7་བར་དུ་ཨ་ནི་རྒྱ་ནག་གཞུང་གི་སློབ་གྲྭ་ནང་བླུག་གི་ཡོད་རེད། ཨ་ནི་བོད་པའི་གི་སྐད་དང་བོད་པའི་གི་ཡི་གེ་དང་དེ་ཚང་མ་རྩ་མེད་བཏང་གི་ཡོད་རེད། རྒྱ་ནག་གཞུང་གི་སློབ་གྲྭ་ནང་ལོགས་བོད་ཡིག་དང་རྒྱ་སྐད་མན་ཌ་རིན་མ་གཞི་སྦྱང་ཡ་ཡོད་མ་རེད་རེད་བ། ཨ་ནི་ཕ་མ་ཕྲུ་གུ་ཐུག་ཡ་ཡོད་མ་རེད། ལོ་3་ནས་ལོ་17། ལོ་4་ནས་ལོ་17་བར་དུ་རེད་བ། ཨ་ནི་ཕ་མ་ཚོ་ནས་སྤུ་གུ་བཏང་གི་མེད་ལབ་ཡ་ཡོད་མ་རེད། རྒྱ་ནག་གཞུང་གི་དམག་མི་བཏང་བྱས་ཨ་ནི་སྤུ་གུ་ལག་པ་འཕྲོག་ནས་འཁྱེར་འགྲོ་གི་ཡོད་རེད་རེད་བ། ཨ་ནི་གཟའ་ཟླ་བ་ནས་པ་སངས་བར་དུ་ཡིན་ས་རེད། ཕལ་ཆེར་ཕ་གིའི་boarding school ལ་རང་བསྡད་དགོས་འདུག་ཕ་གི་ལ་ཉར་ཚང་མ་བྱེད་དགོས་འདུག་རེད་བ། དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཞིག་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་བོད་རིགས་སྤུན་ཟླ་དམིགས་བསལ་གྱི་བོད་ནང་ལ་བོད་རིགས་སྤུན་ཟླ་ཚོ་ལ་གལ་དགོས་ཅིག་ཞུ་ཡས་མེད་ཁོང་གིས་ཞུས་ཤག་གཙོ་བོ་དེ་བོད་ནང་ལ་བོད་རིགས་སྤུན་ཟླ་གི་བོད་པའི་གི་སྐད་ཆོས་རིག་གཞུང་ཨ་ད་བར་དུ་ཨ་ནི་སྲུང་སྐྱོབ་བྱས་པར་ཐུགས་རྗེ་ཆེ་ཟེར་ནས་ཁོང་གིས་ཞུས་ཤག་རེད་བ། འདི་དང་མཉམ་དུ་ལ་ད་སྐྱབས་བཅོལ་ནང་ལ་བོད་རིགས་སྤུན་ཟླ་ཚོ་ལ་ང་ཚོ་ཤུགས་མང་པོ་རྒྱག་དགོས་འདུག་ཟེར་བ། ང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་ཨ་ད་བར་དུ་སྐུ་ལས་བསྐྱོན་བྱས་ང་ཚོ་ལ་དམངས་གཙོ་གནང་ཡས་འདི་ང་ཚོའི་ནང་འཛིན་འགན་རྩ་བ་ཉིད་ནས་མ་རེད་ཟེར་བ། འདི་ང་ཚོ་བོད་རྒྱལ་ཁབ་ཆེད་དུ་རེད། བོད་མི་རིགས་ཆེད་དུ་རེད། འདི་སོང་ཙང་ང་ཚོ་ཚང་མ་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་ཆེད་དུ་ང་ཚོ་ལས་ཀ་ལས་དགོས་རེད་ཟེར་བ། ཀྱང་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་ཕེབས་ཡོད་རེད་ཟེར་བ། ང་ཚོ་ཨ་རིའི་ལུང་པ་དང་ཡུ་རོབ་ལུང་པ་ནང་ལ་བཞུགས་མཁན་རེད་བ། ཕྱི་རྒྱལ་ནང་ལ་དམིགས་བསལ་གྱིས་ད་ང་ཚོ་ཁང་པ་ཅིག་དང་མོ་ཊ་ཅིག་བྱས་ཅིག་ང་ཚོ་འགྲིག་ཡོད་བསམ་པ་ཡོད་ན། འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར་བ། འདི་ངོ་ཚ་བོ་རེད། ཞབས་འདྲེན་རེད་ཟེར་བ། ང་ཚོ་ཚང་མ་བོད་ནང་ལ་བོད་རིགས་སྤུན་ཟླ་གི་མགྲིན་ཚབ་པ་རེད་ཟེར་བ། དེ་སོང་ཙང་ཨ་ནི་རྒྱ་ནག་གཞུང་གིས་ད་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་300་ཁོང་ཚོ་གི་རྩ་བ་རེད་ཟེར་བ། ཨ་ནི་ག་ལ་བ་རེད་ཡང་ད། དེ་སོང་ཙང་ང་ཚོ་ད་ཅིག་ཁོང་ཚོ་དབྱེ་བ་ཁྱོན་ནས་བཅད་ཡོད་མ་རེད། ཚང་མ་དབྱེ་བ་སྤེལ་ཡོད་མ་རེད། ཚང་མ་ཁོང་ཚོ་གི་རྩ་བ་རེད། དེ་སོང་ཙང་ང་ཚོ་སྐྱབས་བཅོལ་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་རེད་བ། ཚང་མ་བོད་ནང་ལ་བོད་རིགས་སྤུན་ཟླ་གི་ཐོག་ལ་ཨ་ནི་བོད་ནང་ལོགས་ལ་ད་རང་དབང་ཡོད་མ་རེད་ཟེར་བ། རྒྱལ་བ་རིན་པོ་ཆེ་གི་སྐུ་པར་བཞག་ཡ་གི་རང་དབང་ཡོད་མ་རེད། བོད་པའི་གི་རིག་གཞུང་གི་རང་དབང་ཡོད་མ་རེད། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་གི་རང་དབང་ཡོད་མ་རེད་ཟེར་བ། འདི་སོང་ཙང་ཨ་ནི་ང་ཚོ་ཚང་མ་དམིགས་བསལ་གྱི་སྐྱབས་བཅོལ་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་དམིགས་བསལ་གྱི་ཨ་རི་ནང་ལོགས་ལ་ད་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་ཐོག་ལ་ང་ཚོ་ལས་འགུལ་སྤེལ་དགོས་རེད་ཟེར་བ། འོ་འདི་ཅིག་ཁོང་གིས་ཞུས་ཤག་རེད་བ། འདི་དང་མཉམ་དུ་ལ་ད་ང་ཚོ་གལ་ཆེན་པོ་ནང་ཆེ་ཤོས་དེ་ཆོལ་ཁ་ཆོས་ལུགས་ཀྱི་མིང་འཁྱེར་ནས་མིང་ཐོག་ནས་ང་ཚོ་སྐུ་མཁྱེན་ཟེར་ནས་ཁོ་རང་གིས་ཐལ་མོ་སྦྱར་ཤག་ཨ་ནི་རྩེད་མ་རྒྱག་རོགས་གནང་ཟེར་བ། ང་ཚོ་ཚང་མ་བོད་པ་གཅིག་རེད་ཟེར་བ། འོ་འདི་ཅིག་ང་ཚོ་ད་ཅིག་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། ང་ཚོ་ལས་འགུལ་འདི་མུ་མཐུད་ནས་སྤེལ་དགོས་རེད་ཟེར་བ། ད་ཁོང་གིས་བོད་སྐད་ཞུ་བ་ནང་བཞིན་ཧང་ད་བར་དུ་ང་ཚོ་ཞབས་49་བར་དུ་དངོས་གནས་གསུམ། ང་ཚོ་ཨ་རི་དང་རྒྱ་གར་དང་ག་བ་ག་ས་ནས་བོད་རིགས་སྤུན་ཟླ་དམིགས་བསལ་གྱི་ནིའུ་ཡོག་ནང་ལོགས་ལ་རེད་བ། ནིའུ་ཡོག་དང་ནིའུ་ཇར་སི་གི་ཐོག་ནས་དངོས་གནས་གསུམ་ཅིག་ཚང་མས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཧང་ད་United Nation གི་ད་ལས་ཁུངས་ཕྱི་ལོགས་ལ་ཁོང་ཚོ་གི་སྐད་འབོད་རྒྱབ་མང་པོ་ཞུ་བྱས་ཤག་དངོས་གནས་གསུམ་ཧང་སང་ཡ་གི་ཡག་པོ་བྱས་ཤག་ཨ་ནི་ནིའུ་ཡོག་ཊའིམ་སི་གི་ཧང་ད་གསར་འགྱུར་ཁོང་ཚོ་གི་ད་དཔའ་བོ་བློ་དགའ་རང་བཙན་ལགས་ཨ་ནི་ཁོང་ཚོ་གི་ག་ལ་བར་ད་ཅིག་གསར་འགྱུར་དེ་དང་པོ་དེ་ལ་སྟོན་དུས་སྒང་པོ་ཅིག་ཡག་པོ་ཅིག་མ་སྟོན་བྱས་རེད་བ། ཁོང་ལ་ནིའུ་ཡོག་པོ་སི་གི་ཨ་ནི་སྐད་ཆ་སྡུག་པ་དེ་འདྲ་བྲིས་ཡོད་དེ་ཚོ་ལ་ད་ཁོ་རང་ཚོ་དགོངས་དག་ཞུ་དགོས་ཟེར་ནས་ཨ་ནི་བོད་རིགས་ཚོགས་པ་དེ་འདྲ་ཡང་ད་སྐད་འབོད་རྒྱག་ཤག་རེད་བ། དེ་རིང་ཉི་མ་50་དེ་ཆགས་བསྡད་ཡོད་རེད། ཡང་ཕ་གི་ཧ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་ལོགས་ལ་ཨ་ནི་ཧ་ད་ཟས་བཅད་ངོ་རྒོལ་ཅིག་ཧ་ད་བྱས་བསྡད་ཤག་རེད་བ། ད་དངོས་གནས་ཀྱི་ད་ཁ་ཐུག་ཞུས་པ་ཡིན་ན་ང་ཚོ་མི་ནི་སོ་ཊ་ས་གནས་ནས་ཡིན་པ་ཡིན་ན་ཡང་ཁ་སང་བདུན་ཕྲག་གཉིས་སྔོན་ལ་བོད་རིགས་སྤུན་ཟླ་ལྔ་རེད་བ། མཉམ་དུ་ཁོམ་བསྡོམས་ནས་བོད་རིགས་སྤུན་ཟླ་དགུ་ཚར་སོང་འདུག་ད་བོད་རིགས་སྤུན་ཟླ་ལྔ་དེ་ཨ་ནི་མི་ནི་སོ་ཊ་ནས་ཤི་ཀ་གོ་བར་དུ་ས་གོམ་པ་བཙུགས་ནས་འགྲོ་བ་རེད། མོ་ཊ་བཏང་འགྲོ་ན་ཆུ་ཚོད་6-7་འགོར་གྱི་ཡོད། 6-7་འགོར་གྱི་འདུག་རེད་བ། ད་གོམ་པ་བཙུགས་ནས་འགྲོ་བ་ཡིན་ན་དངོས་གནས་སེམས་ག་ཚོད་དཀའ་ལས་ཡོད་རེད་བ། ཁོང་ཚོ་རྐང་པ་ལ་ཆུ་ལྔ་ཐོན་ཤག་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཤག་རེད་བ། འོ་འདི་འདྲ་ཅིག་ད་ཁོང་ཚོ་གིས་གནང་ཤག་ཨ་ནི་རྒྱ་གར་ནང་ལོགས་ལ་བོད་རིགས་སྤུན་ཟླ་གཉིས་ཀྱིས་ད་གོམ་པ་བཙུགས་ནས་འགྲོ་ཤག་རྡ་རམ་ས་ལ་ནས་ས་ལ་དྭགས་བར་དུ་འགྲོ་ཡིན་ས་རེད། ཨ་ནི་ང་ཚོ་མི་ནི་སོ་ཊ་ས་ནང་ད་གོམ་བགྲོད་བཙུགས་མཁན་ཡོད་རེད་བ། འདི་ན་པཱ་ལགས་ཅིག་པཱ་ལགས་རྡོ་རྗེ་རྒྱལ་པོ་ལགས་ཞུ་གི་རེད་རེད་བ། ཁོ་རང་ཡིན་ན་དངོས་གནས་ཀྱི་ཅིག་དགུང་ལོ་85་ཡིན་ས་རེད་ཕལ་ཆེར། ཁོ་རང་གིས་འདི་ན་གོམ་བགྲོད་ནང་འགྲོ་ཤག་དེ་འདྲ་བྱས་རེད་བ། ཨ་ནི་ཡུ་རོབ་ནང་ལོགས་ལ་ཕོ་གསར་ཅིག་སའི་ཀལ་རྐང་འཁོར་བཏང་ནས་ཟླ་བ་གཅིག་ལྷག་ཅིག་འགྲོ་ཤག་ཕལ་ཆེར་རང་ཉིད་ནོར་མེད་པ་ཡིན་ན། ད་དེ་འདྲའི་མི་མང་པོ་ཞེ་པོ་ཅིག་ལས་འགུལ་ཚགས་ཚུད་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཅིག་གནང་ནས་འགྲོ་ཤག་རེད་བ། ནི་ག་ལབ་དགོས་རེད། ད་ཅིག་ཞབས་ཞྭ་བོ་ནང་ལོགས་ལ་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་ཀྱི་དཀའ་ངལ་དང་ཅིག་རྙོག་དྲ་དང་དེ་འདྲའི་གོ་ཡ་ཅིག་མི་འདུག་དངོས་གནས་སུམ་ཅིག་ཆོལ་ཁ་ཆོས་ལུགས་ཆོལ་ཁ་300་རེད་བ། བོད་རིགས་སྤུན་ཟླ་ཚང་མ་རེད་བ། ང་ཚོ་བོད་པ་ཅིག་ཡིན་ཕྱིན་ཚང་མ་གིས་སྐད་རྒྱབ། དངོས་གནས་སུམ་ཧ་རུ་བ་རུ་བྱས་ཟེར་བ་འདི་ཧང་སང་ཡ་ཡག་པོ་མཐོང་སོང་རེད་བ། གཙོ་བོ་འདི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དྲན་གསོ་དང་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དམིགས་བསལ་གྱི་ཁོ་རང་གི་ལམ་སྟོན་སྟོན་དུས་མགོན་པོ་དང་ལེན་སྐར་མ་6་དང་ལེན་བཞག་དུས་མགོན་པོ་ཁོང་གི་བཀའ་མོལ་གནང་རྒྱུ་འདི་ཚོ་ཚིག་གི་རེ་རེ་ཉན་པ་ཡིན་ན་དངོས་གནས་སུམ་ཁོང་གི་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་མཁན་ཅིག་རེད་ཤག་རེད་བ། གང་ཡིན་ཟེར་བ་ན་ཁོང་གིས་དང་ལེན་བཞག་དུས་མགོན་པོ་ང་ཆོལ་ཁ་འདི་ཡིན། ང་མདོ་སྟོད་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན་ལབ་ན་འགྲིག་གི་ཡོད་རེད་བ། ཁོང་གིས་གལ་དགོས་གསུངས་མི་འདུག་ཁོང་གིས་ག་རེ་ཁ་ཐུག་ང་ཚོ་ཚང་མ་བོད་པ་གཅིག་རེད་ཟེར་བ་དེའི་ཐོག་ལ་ང་ཚོ་བོད་མི་རིགས་ཐོག་ལ་ང་ཚོ་དཀའ་ལས་རྒྱག་དགོས་རེད། དེ་ནང་བཞིན་གྱི་ཁོ་རང་གི་མཉམ་འབྲེལ་ཧ་ད་United Nation གི་ཨོ་ཕིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཧ་ད་ཕྱི་ལོགས་ལ་ཁོང་གིས་བོད་ཀྱི་རྒྱལ་དར་འཁྱེར་ནས་རྒྱལ་དར་བཙུགས་འདུག་བ། འོ་དེ་འདྲས་ཅིག་ཨ་ནི་ཁོ་རང་གིས་བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་ཤག་ཁོང་གི་བཀའ་མོལ་སྐར་མ་6་དེ་བཀའ་མོལ་གནང་དུས་ནང་ལོགས་ལ་ཅིག་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པ་དང་ཅིག་གཅིག་གིས་གཅིག་ལ་ཨ་ནི་ཅིག་ག་ལབ་དགོས་རེད། ཅིག་བཀའ་མོལ་གནང་དུས་མགོན་པོ་བཀའ་མོལ་ཚང་མ་ལ་ཕན་ཡ་ཡོད་པ་དང་སྤྱི་པ་ལ་ཕན་ཡ་ཡོད་པ་རེད་བ། དེ་འདྲས་ཅིག་བཀའ་མོལ་གནང་དུས་མི་དེ་ཚོ་ཡིན་ན་ཡང་ཅིག་རང་བཞིན་གྱིས་དགའ་འགྲོ་གི་འདུག་བ། ཨ་ནི་དེ་ནང་བཞིན་གྱི་མི་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་གནང་ཤག་ཧང་སང་ཡག་པོ་ཞྭ་དགུ་དཔེ་ཡག་པོ་མི་མང་པོ་ཞྭ་དགུ་མ་སླེབས་བར་དུ་དཔེ་ཡག་པོ་བྱུང་ཤག་རེད་བ། འོ་འདི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ད་བཀའ་དྲིན་གྱི་ཐོག་ནས་དེ་འདྲའི་ཆགས་བསྡད་ཤག་ཟེར་ཞུ་ཡིན། ད་ཁོང་གིས་སྙིང་རྗེ་སྐུ་ལུས་མཆོད་མེ་ཕུལ་རྒྱུ་དེ་ད་ང་ཚོ་བོད་རིགས་སྤུན་ཟླ་ལ་ཅིག་ནག་ཁུང་དཀྱིལ་ལ་ང་ཚོ་རེད་བ། ནག་ཁུང་དཀྱིལ་ལ་ང་ཚོ་ཅིག་འཐོམ་བསྡད་ཅིག་ཅིག་བརླག་བསྡད་ཅིག་རེད་བ། ཨ་ནི་ཅིག་སྒང་ནས་ཅིག་མཆོད་མེ་ཕུལ་རྒྱུ་མཆོད་མེ་ཕུལ་ནས་ང་ཚོ་ཅིག་གཉིད་སད་འགྲོ་ཅིག་རེད་བ། དེ་འདྲའི་འགྲོ་ཅིག་ང་ཚོ་བོད་རིགས་སྤུན་ཟླ་ལ་བཟོ་རྒྱུ་འགྲོ་ཅིག་ཆགས་ཟེར་བ། གཉིད་སད་དེ་ག་རེ་ཟེར་བ་ཡིན་ན་གཙོ་བོ་དེ་ཁོང་གིས་བཀའ་ཕེབས་པ་ནང་བཞིན་རེད། བདག་ལན་ནང་གསུངས་པ་ནང་བཞིན་རེད། ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་ནང་འཛིང་མ་རྒྱག་རོགས་གནང་ཟེར་བ། ང་ཚོ་ནག་ཁུང་ནང་ལོགས་ལ་ཅིག་ཆོལ་ཁ་ཆོས་ལུགས་ཀྱི་མིང་དང་ཅིག་ཚོགས་པ་གི་མིང་དང་ཕྱོགས་ལ་ད་ཅིག་ཡར་མར་ཅིག་རྩོད་རྒྱབ་ཕར་རྩོད་རྒྱབ་བྱས་བྱས་ཁོང་གིས་དེ་ནག་ཁུང་ནང་ལ་ང་ཚོ་ཧ་ད་འཛུལ་བསྡད་ཡོད་རེད་བ། ནང་ཆོས་ནས་ཞུས་པ་ཡིན་ན་ཉོན་མོངས་བདག་འཛིན་རང་གཅེས་འཛིན་ཚང་མ་ནང་ལ་འཛུལ་དུས་མགོན་པོ་ཁོང་གིས་སྒང་ནས་ཅིག་མཆོད་མེ་ཅིག་སྤར་དུས་མགོན་པོ་ནག་ཁུང་ནས་ང་ཚོ་ཨོ། ད་སྒང་དེ་ནས་གློག་ཅིག་འདུག་ད་ལབ་ཚང་མ་གློག་དེ་ལ་འཐོམ་ནས་ཨ་ནི་ཡར་འགྲོ་བྱས་ཡ་ཅིག་བ། དེ་འདྲའི་འགྲོ་ཅིག་ཁོང་གིས་ཅིག་གཉིད་སད་འགྲོ་ཅིག་ང་ཚོ་བོད་རིགས་སྤུན་ཟླ་ལ་བཟོས་ཡོད་པ་གསལ་པོ་ཞེ་པོ་ཅིག་རེད་ཤག་རེད་བ། དངོས་གནས་སུམ་དཔའ་བོ་ལགས་ཀྱིས་རེད་བ། བཀའ་མོལ་དང་ལེན་གནང་རྒྱུ་དེ་བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་ཤག་རེད་བ། དེ་གི་ད་ཅིག་ག་ལབ་དགོས་རེད། རྒྱུ་རྐྱེན་ལ་བརྟེན་ནས་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གཉིད་སད་འདྲ་བོ་ཅིག་རྡོག་རྩ་གཅིག་སྒྲིལ་ཆགས་ཡོད་པ་གསལ་པོ་ཞེ་པོ་ཅིག་རེད་ཤག་རེད་བ། འོ་འདི་ཅིག་ཞུས་ན་བསམ་སོང་། དེ་ནས་ད་ང་ཚོ་ཁོང་གིས་བཀའ་དེ་ཕེབས་པ་ནང་བཞིན་གཙོ་བོ་དེ་ཁོང་གིས་བོད་སྐད་གཉིས་འདུག་རེད་བ། ག་རེ་སྐབས་དུ་ཞུ་བ་ཡིན་ན་དང་པོ་དེ་ལ་ག་རེ་ཟེར་བ་ཡིན་ན་ཆོལ་ཁ་ཆོས་ལུགས་ཀྱི་མིང་འཁྱེར་ནས་ནང་འཛིང་མ་རྒྱག་རོགས་གནང་ཟེར། འཁྲུག་པ་མ་རྒྱག་རོགས་གནང་ཟེར། གཉིས་པ་དེ་ང་ཚོ་བོད་མི་རིགས་བོད་ནང་ལོགས་དཀའ་ངལ་ག་རེ་འདུག་བོད་ནང་ལོགས་ལ་ང་ཚོ་ག་རེ་དཀའ་ངལ་འདུག་ག་རེ་ཆགས་འདུག་འོ་འདི་གི་ཐོག་ལ་ང་ཚོ་ཨ་ནི་ལས་འགུལ་སྤེལ་རོགས་གནང་ཟེར་ནས་ཁོང་གིས་བོད་སྐད་གཉིས་ཡོད་པ་གསལ་པོ་ཞེ་པོ་ཅིག་རེད་ཤག་ད་བོད་སྐད་དང་པོ་འདི་ཞུས་པ་ཡིན་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཆོལ་ཁ་ཆོས་ལུགས་ཀྱི་མིང་ལ་རྩོད་མ་རྒྱག་རོགས་གནང་ཟེར་ནས་ཁོང་གིས་བོད་སྐད་ཞུ་བ་ནས་ཁོང་གིས་ཐལ་མོ་སྦྱར་འདུག་ཁོང་སྐུ་ལུས་མཆོད་མེ་ལ་ཕུལ་དུས་མགོན་པོ་ཡིན་ནའི་ལག་པ་གནམ་ལ་བརྐྱངས་ཅིག་དངོས་གནས་ཀྱི་དཔེ་ལྷོད་ལྷོད་ཞེ་པོ་ཅིག་བསྡད་ཤག་རེད་བ། དྲང་པོ་བཤད་པ་ཡིན་ན་རེད་བ། མི་མང་པོ་ཅིག་སོ་སོ་ཅིག་མཛུབ་གུ་ཅིག་འཚིར་བ་ཡིན་ན་ལག་པ་མེ་འཚིར་ན་ང་ཚོ་ག་ཚོད་ཚ་གི་འདུག་རེད་བ། ཁོང་ད་དཔེ་སེམས་ཐག་ཆོད་ཚར་ཞིག་དྲང་པོ་བཤད་པ་ཡིན་ན་ཁོང་གིས་འཁོར་ལོས་ལག་པ་གཉིས་ཀ་གནམ་ལ་བཀྱགས་བྱས། དེ་ལཱསི་དེ་ལ་ཨ་ནི་ཐལ་མོ་སྦྱར་བྱས་མར་ས་ལ་འདི་བསྡད་ཀྱི་འདུག་བ། ད་ཐལ་མོ་སྦྱར་རྒྱུ་དེ་ང་ཚོ་བོད་རིགས་སྤུན་ཟླ་ལ་བོད་སྐད་ཤོད་ཀྱི་ཡོད་རེད་བསམ་གྱི་འདུག་ད་རེད་བ། མཉམ་འབྲེལ་རྒྱལ་ཚོགས་ལ་ཡིན་ནའི་བོད་སྐད་ཤོད། བོད་རིགས་སྤུན་ཟླ་ལ་བོད་སྐད་ཤོད་ཀྱི་ཡོད་རེད་བསམ། ད་སྐུ་མཁྱེན་དེ་རིང་སོང་བྱས་ཁྱོད་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། སྐུ་མཁྱེན་མ་འཛིང་རོགས་གནང་ཟེར་བ། ཨ་ནི་བོད་ནང་ལ་བོད་རིགས་སྤུན་ཟླ་ཚོ་ལ་ལས་འགུལ་སྤེལ་རོགས་གནང་ཟེར་བ། ཡུ་ནའི་ཊེཌ་ནེ་ཤན་ལ་ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་ན་ཁྱོད་རང་ཚོ་བོད་ནང་ལ་དཀའ་ངལ་དེ་སྐུ་མཁྱེན་རོགས་པ་བྱེད་རོགས་གནང་ཟེར་ནས་འཛམ་གླིང་སྤྱི་ཡོངས་ལ་ཡང་དེ་འདྲ་ཅིག་ཞུ་བ་ཡོད་པ་གསལ་པོ་ཅིག་རེད་ཤག་རེད་བ། རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་པ་ཁོང་གིས་གསལ་པོ་ཅིག་རེད་ཤག་ཟེར་ནས་ཞུ་ཡས་ཡིན། ད་དེ་ཞུ་དུས་མགོན་པོ་རྡོག་རྩ་གཅིག་སྒྲིལ་ལབ་དུས་མགོན་པོ་ང་ཚོ་ད་རྡོག་རྩ་གཅིག་སྒྲིལ་ག་འདྲས་བྱེད་དགོས་རེད། ང་ཚོ་བསམ་བློ་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་རེད་བ། དང་པོ་དེ་ལ་ང་ཚོ་ད་ཅིག་ཕ་ཡུལ་ག་ནས་ཡིན་ན་ཡང་རེད་རེད་བ། ང་ཚོ་ཕ་ཡུལ་ཚང་མ་ཕ་ཡུལ་བོད་དེ་ཡིན་པ་དེ་ཧ་གོ་ཡ་གལ་ཆེན་པོ་ཅིག་ཞེ་པོ་ཅིག་རེད་བསམ་གྱི་འདུག་ང་རང་ཚོ་གི་ཆོལ་ཁ་རེད་བ། ང་རང་ཚོ་གི་ཆོལ་ཁ་འདི་བོད་པ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་བ། ང་རང་ཚོ་གི་ཆོས་ལུགས་འདི་ནང་ཆོས་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་ཆོལ་ཁ་ཆོས་ལུགས་ག་རེ་ཡིན་ན་རེད། དང་པོ་འདི་ང་བོད་པ་ཡིན་ལབ་ཡ་འདི་ཁོང་གིས་གསུངས་པ་ནང་བཞིན་རེད། འདི་ང་ཚོ་དང་པོ་བཞག་དགོས་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་རེད་བ། སྔོན་མ་བཀའ་སློབ་ནང་ལ་གསུངས་ཡོད་རེད། ང་དང་པོ་ཕྱི་ལུང་པ་ལ་ཕེབས་དུས་མགོན་པོ་ཡུ་རོབ་ཨ་རི་ལུང་པ་ལ་ཕེབས་དུས་མགོན་པོ། ག་དུས་ཡིན་ན་ཡང་ནང་ཆོས་དང་བོད་ནང་ལོགས་ལ་ཆབ་སྲིད་དེ་གནས་སྟངས་དང་བོད་ནང་ལོགས་ལ་ཅིག་དཀའ་ངལ་འཕྲད་པ་དེ་ཁྱོན་ནས་གསུང་གི་མེད། རྒྱལ་བ་རིན་པོ་ཆེས་ཞུས་འདུག་བ། གཙོ་བོ་དེ་ཁོང་ཕྱི་ལོགས་ཕེབས་དུས་མགོན་པོ་ང་ཚོ་ཚང་མ་མི་ཡུལ་གཅིག་གི་སྤུན་ཟླ་རེད་ཟེར་བ། ང་ཚོ་གཅིག་གཅིག་ལ་འབྲེལ་བ་བྱས་གཅིག་གཅིག་ལ་རོགས་པ་བྱས་ཧ་ཅང་གི་གལ་ཆེན་པོ་རེད། འཛམ་བུ་གླིང་འདི་ང་ཚོ་གི་ནང་ཆགས་བསྡད་ཡོད་རེད་ཟེར་བ། ང་ཚོ་ཚང་མ་མི་ཡུལ་གཅིག་གི་སྤུན་ཟླ་ཆགས་བསྡད་ཡོད་རེད། འདི་གི་མཉམ་དུ་ལ་གལ་སྲིད་ང་ཚོ་མི་ཚེ་སེམས་པ་སྐྱིད་པོ་དགོས་ཡོད་ན། སེམས་པ་ནང་ལ་བུ་སུ་དོགས་པ་ཆགས་ཡ། སེམས་པ་ནང་ལ་དོགས་པ་ཆགས་ཡ། སེམས་པ་ནང་ལ་ཅིག་ངར་སྐད་ཟ་ཡ། དངངས་སྐྲག་སྐྱེ་ཡ། མི་གཅིག་ལ་དོགས་པ་བྱེད་ཡ། གཙོ་བོ་འདི་ང་ཚོ་མི་ཡུལ་གཅིག་གི་སྤུན་ཟླ་གི་བསམ་བློ་འདི་མེད་དུས་མགོན་པོ་ཁོ་དཀར་པོ་རེད། ཁོ་ནག་པོ་རེད། ཁོ་མདོ་སྟོད་རེད། ཁོ་དབུས་གཙང་རེད། ཁོ་ཅིག་ཁ་ལ་དབུ་མེད་རེད། ཁོ་གཞོན་ནུ་ཚོགས་པ་རེད། ཁོ་དབུ་མའི་ལམ་ཚོགས་པ་རེད། ཁོ་བུད་མེད་ཚོགས་པ་རེད། ཅིག་ག་ལ་བ་རེད། ད་ཅིག་དེ་འདྲས་ཅིག་ང་ཚོ་བསམ་བློ་བཏང་བསྡད་པ་ན་ང་ཚོ་ཨ་ནི་དཀའ་ངལ་གསལ་པོ་ཞིག་འཕྲད་ཀྱི་ཡོད། གསལ་པོ་ཞེ་པོ་ཅིག་རེད་ཤག་དེ་སོང་ཙང་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ཕེབས་དུས་མགོན་པོ་ཨ་ནི་ང་ཚོ་ཚང་མ་མི་ཡུལ་གཅིག་གི་སྤུན་ཟླ་རེད་ཟེར་བ། དབྱིན་སྐད་ནས་ཞུ་བ་ཡིན་ན་སེ་ཀུ་ལར་ཨེ་ཐིག་སི་ལབ་ཀྱི་འདུག་བ། འདི་ལབ་དུས་མགོན་པོ་ང་ཚོ་ཚང་མ་གི་སེམས་པ་འདི་གུ་ཡངས་པོ་ཆགས་འགྲོ་གི་ཡོད་རེད། མི་ག་འདྲས་ཅིག་དཀར་པོ་ཐོབ་པ་ཡིན་ནའི་ནག་པོ་ཐོབ་པ་ཡིན་ནའི་ཨོ། ཁོ་ང་ཚོ་མི་ཡུལ་གཅིག་གི་སྤུན་ཟླ་རེད་ཤག་ཟེར་བ། ཁོ་རང་ཡིན་ན་ཡང་བདེ་སྐྱིད་སྒྲུབ་པའི་འདོད་པ་འདུག་ང་རང་ཡིན་ན་བདེ་སྐྱིད་སྒྲུབ་པའི་འདོད་པ་འདུག་ཟེར་བ། འདི་ནས་བྱང་ཆུབ་སེམས་ཀྱི་ཐོག་ནས་རེད་བ། ད་ང་ཚོ་མི་ཡུལ་གཅིག་གི་སྤུན་ཟླ་ཡིན་ན་ད་ཡར་མར་རོགས་པ་བྱེད་གལ་ཆེན་པོ་རེད་བ། དེ་ཅིག་བཀའ་སློབ་ཅིག་གནང་དུས་མགོན་པོ་ཨ་ནི་དབྱིན་ཇི་མང་པོ་ཞེ་པོ་ཅིག་ཨ་ནི་རྒྱབ་སྐྱོར་བྱེད་གསུང་གི་འདུག་བ། དེ་ནས་དབྱིན་ཇི་དེ་ཚོ་སེམས་པ་གུ་ཡངས་པོ་ཆགས། སེམས་པ་སྐྱིད་པོ་ཆགས། ཨ་ནི་ཚུར་རོགས་པ་བྱེད། ཨ་ནི་ཚུར་སྐད་ཆ་དྲིས་ཀྱི་འདུག་ལགས་སོ། བོད་ནང་ལོགས་ལ་ད་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཡོད་རེད། ཨ་ནི་ཁྱོད་རང་ཚོ་རོགས་པ་ག་རེ་དགོས་རེད་དགོས་འདུག་ཨ་ནི་ནང་ཆོས་ལབ་ཡ་དེ་ག་འདྲ་རེད། ཚུར་དྲི་ཡ་དྲི་ཡ་སླེབས་ཀྱི་འདུག་ལགས་སོ། འོ་དེ་ནང་བཞིན་གྱི་གལ་སྲིད་རྒྱལ་བ་རིན་པོ་ཆེ་སྔོན་མ་ཨ་རི་དང་ཡུ་རོབ་ལ་ཕེབས་དུས་མགོན་པོ། ཨ་ནི་ཅིག་ཨོ་བོད་ནང་ལོགས་ལ་རྒྱ་མི་གཞུང་གིས་སྤྱི་ལོ་1959་ལ་ང་ཚོ་དེ་འདྲའི་རྒྱ་མི་གཞུང་ང་ཚོ་ལུང་པ་སླེབས་སོང་། ང་ཚོ་ལུང་པ་འཕྲོག་སོང་ལབ་བྱས། ཨ་ནི་ང་ཚོ་གི་ནང་ཆོས་འདི་དགོན་པ་གཏོར་སོང་། དེ་ལབ་དུས་མགོན་པོ་ཕྱི་ལུང་པ་རོགས་པ་བྱེད་དཀའ་ལས་ཁག་པོ་ཆགས་ཡོད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་འདི་རང་ཁ་རང་ཐོན་གྱི་བསམ་བློ་འདྲ་ཆགས་སོང་། ང་ལ་རོགས་པ་བྱེད་དང་ངའི་ལུང་པ་དཀའ་ངལ་དང་ང་ལས་དེ་ཆགས་ཀྱི་འདུག་བ། དེ་སོང་ཙང་ཁོང་གིས་ག་དུས་ཡིན་ན་ཡང་ང་ཚོ་ཚང་མ་མི་ཡུལ་གཅིག་གི་སྤུན་ཟླ་རེད་རེད་བ། ཨ་ནི་འདི་འཛམ་གླིང་འདི་ང་ཚོ་གི་ནང་རེད། ཨ་ནི་ང་ཚོ་ཚང་མ་ཡར་མར་རོགས་པ་བྱས་ཏེ་གལ་ཆེན་པོ་རེད། བྱང་ཆུབ་སེམས་འདི་དགོས་རེད་ལབ་དུས་མགོན་པོ་མི་དེ་ཚོ་སེམས་པ་གུ་ཡངས་པོ་ཆགས་ཀྱི་རེད་བ། སྤྱིར་བཏང་གི་འགྲོ་སྟངས་འདི་བྱང་ཆུབ་སེམས་ལ་འོ་འདི་རེད་བ། ང་ཚོ་གི་མི་ལ་ཕར་ཅིག་སྤྲད་པ་ཡིན་ན་ཨ་ནི་མི་དེ་རང་བཞིན་གྱི་ཚུར་ག་ལབ་དགོས་རེད། རོགས་པ་བྱེད་ཡས་ཀྱི་འདོད་པ་དེ་སླེབས་ཀྱི་འདུག་འོ་འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་སོང་ཙང་ང་ཚོ་སྤྱི་ཚོགས་ནང་ལ་ཧ་ད་དཀའ་ངལ་ཡོང་ངེས་གཅིག་ང་རང་གི་བསམ་ཚུལ་ལ། གཅིག་ང་ཆོལ་ཁ་འདི་ཡིན། ང་ཕ་ཡུལ་འདི་ཡིན། ངའི་ཚོགས་པ་འདི་རེད། ཚོགས་པ་གཅིག་གཅིག་ལ་ཁ་བཏང་ཡ་ད་དེ་འདྲའི་ཆགས་དུས་མགོན་པོ་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་སོང་ཙང་དེ་རིང་ནས་བྱས་ནས་ང་ཚོ་ཚང་མ་ང་ཚོ་ཕ་ཡུལ་ང་ཚོ་ཆོལ་ཁ་ག་རེ་ཡིན་ན་ཡང་ང་བོད་པ་ཡིན་ལབ་ཡ་ཡོད་རེད་བ། འོ་འདི་དང་པོ་བཞག་ཐུབ་ན་ང་ཚོ་དཀའ་ངལ་ཁྱོན་ནས་ཡོང་གི་མ་རེད་བསམ་གྱི་འདུག་རེད་བ། ངའི་ཕ་ཡུལ་འདི་བོད་རེད། ངའི་ཆོལ་ཁ་འདི་ང་བོད་པ་རེད་རེད་བ། ངའི་ཆོས་ལུགས་འདི་ནང་ཆོས་རེད་ལབ་དུས་མགོན་པོ། ད་ང་ཚོ་ཚང་མ་གཅིག་པ་ཆགས་སོང་། ང་ཚོ་ཚང་མ་བོད་པ་གཅིག་རེད་རེད་བ། ང་ཚོ་སྐད་འདི་བོད་སྐད་གཅིག་རེད། ང་ཚོ་ཁྲག་འདི་བོད་པ་རེད། ང་ཚོ་གི་ཆོས་འདི་ནང་ཆོས་རེད་རེད་བ། ང་ཚོ་ཚང་མ་ད་བོད་པ་གཅིག་ཆགས་སོང་། འདི་བསམ་བློ་སླེབས་པ་ཡིན་ན་ཏན་ཏན་གྱི་ཅིག་མཐུན་སྒྲིལ་དང་གཅིག་སྒྲིལ་དེ་ཡག་ག་སླེབས་ཀྱི་རེད་བསམ་གྱི་འདུག་འདི་དང་མཉམ་དུ་ལ་ང་ཚོ་ད་ཅིག་ ནང་ཆོས་ལབ་ཡ་དེ་དངོས་གནས་གསུང་རྒྱལ་བ་རིན་པོ་ཆེ་བཀའ་ནང་ལོགས་ཉི་མ་རྟག་པར་གསུང་གི་ཡོད་རེད། དགེ་བཤེས་ལགས་མང་པོས་གསུང་གི་ཡོད་རེད། ནང་ཆོས་དེ་ང་ཚོ་ཡག་པོ་སྦྱང་བ་ཡིན་ན་དེ་ནང་ལོགས་ལ་ཚང་མ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ། ཅིག་ང་ལབ་ཡ་དེ་མེད་པ་དང་ཅིག་ཆོལ་ཁ་ཆོས་ལུགས་ལབ་ཡ་དེ་མེད་པ་དང་རེད་བ། འོ་དེ་གི་ཐོག་ནས་ང་ཚོ་ཅིག་ནང་ཆོས་སྦྱང་ཐུབ་པ་ཡིན་ན་འདི་སྟོང་པ་ཉིད་ཞུ་གི་འདུག་བ། དོན་དམ་བདེན་པའི་གི་ཐོག་ནས་ཞུ་བ་ཡིན་ན། ཨིན་སྐད་ནས་ཞུ་བ་ཡིན་ན་རི་ཡ་ལི་ཊི་ལབ་ཀྱི་འདུག་Reality and appearances རེད་བ། ཨིན་སྐད་ཐོག་ནས་ཞུ་བ་ཡིན་ན། དོན་དམ་བདེན་པའི་གི་ཐོག་ནས་ཞུ་བ་ཡིན་ན་རི་ཡ་ལི་ཊི་རེད་བ། ཐོག་ནས་ཡིན་ན་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་ཆོས་ལུགས་ང་ལབ་ཡ་དེ་ཁྱོན་ནས་ཡོད་མ་རེད་ལབ་ཀྱི་ཡོད་རེད་ད། རེད་བ། ཀུན་རྫོབ་བདེན་པའི་ཨེ་པི་ཡ་རན་སི་ཐོག་ནས་ཞུ་བ་ཡིན་ན། ཨ་ནི་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་ལ་ཡོད་རེད། ཡོད་དེ་རང་དབང་གིས་ཆགས་ཡོད་མ་རེད། ད་མི་གཅིག་གིས་བཟོས་བཞག་གི་ཡོད་རེད་ད། རེད་བ། འོ་དེ་འདྲའི་ཅིག་གནས་སྟངས་ཅིག་ང་ཚོ་ནང་ཆོས་འདི་ད་དངོས་གནས་ཀྱི་སྦྱང་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། ནང་ཆོས་ནང་ལོགས་རྟེན་འབྱུང་དང་ད་མང་པོ་ཡོད་རེད་བ། དེ་ཅིག་སྦྱང་ཐུབ་པ་ཡིན་ན། ད་ལྟ་དོན་དམ་ད་ལྟ་དེ་ག་རེ་བདེན་པ་གཉིས་ལ་སྦྱང་། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ལབ་ཡ་ཅིག་ཡོད་རེད་བ། Appearances and reality ལབ་ཡ་ཅིག་ཡོད་རེད་བ། འོ་འདི་ཅིག་སྦྱང་ཐུབ་པ་ཡིན་ན། ཏན་ཏན་གྱི་ཕན་ཐོགས་རེད་བསམ་གྱི་འདུག་ང་ཚོ་ནང་ཆོས་དེ་དོ་སྣང་བྱེད་ཐུབ་པ་ཡིན་ན་གཅིག་སྒྲིལ་མཐུན་སྒྲིལ་དངོས་གནས་ཀྱི་ཡོང་གི་རེད་བསམ་གྱི་འདུག་རེད་བ། ནང་ཆོས་ནང་ལོགས་ལ་ཞུས་ཡོད་རེད། ང་ཚོ་སྐད་ཆ་ཅིག་མ་བཤད་སྔོན་ལ་བསམ་བློ་གཉིས་གསུམ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། དེང་སང་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་མཐུན་སྒྲིལ་གཅིག་མ་ཆགས་པ་དེ་ང་ཚོ་མི་མང་པོ་ཅིག་ཡང་རང་དབང་ལུང་པ་རེད་ལབ། དམངས་གཙོ་གི་རང་དབང་དེ་ཡོད་རེད་ལབ། འགྲོ་བ་མིའི་ཐོབ་ཐང་དེ་ཡོད་རེད་ལབ། ཡང་ཅིག་ཕེས་བུག་དྲ་རྒྱ་ནང་ལོགས་ལ་ཅིག་མིས་མི་ལ་སྐད་ཆ་བཤད་དུས་སྐད་ཆ་དེ་འདྲ་མ་འདྲ་བཤད་ཤག་བསམ་བློ་གཉིས་མ་བཏང་། སྐད་ཆ་མ་བཤད་སྔོན་ལ་སྤྱིར་བཏང་གི་བསམ་བློ་གཉིས་བཏང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ངེད་ཀྱི་སྐད་ཆ་དེ་བཤད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་དེ་སྒྲུབ་ཀྱི་མི་འདུག་སྤྱི་ཚོགས་ལ་ག་ཚོད་ཕན་ས་རེད། ག་ཚོད་གནོད་ས་རེད། རེད་བ། དེ་འདྲས་ཀྱི་བསམ་བློ་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དམིགས་བསལ་གྱི་ངེད་ཀྱི་སྐད་ཆ་དེ་འདྲ་འདྲ་མི་འདྲ་ཆོལ་ཁ་ཆོས་ལུགས་སྐད་ཆ་བཤད་པ་ཡིན་ན། ལོ་གཞོན་པ་ཚོ་ལ་ག་ཚོད་ཕན་ས་རེད། ག་ཚོད་གནོད་ས་རེད། རེད་བ། དེ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་འདུག་ད་ང་ཚོ་གི་སྐད་ཆ་དེ་ཆོལ་ཁ་ཆོས་ལུགས་དང་ཅིག་སྐད་ཆ་འདྲ་མི་འདྲ་ང་དང་ཁྱོད་དང་སྐད་ཆ་དེ་བཤད་བསྡད་པ་ཡིན་ན། ལོ་གཞོན་པ་ཚོ་དེ་འདྲའི་ཁོར་ཡུག་ནང་འགྲོ་གི་མ་རེད་ད། ལོ་གཞོན་པ་ཚོ་ཨ་ནི་ག་ལེ་ག་ལེ། ཨོ་ད་ང་དེ་ཅིག་སྤྱི་ཚོགས་འདི་ལ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དེ་འདྲའི་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་སྐད་ཆ་ཅིག་གཅིག་གཅིག་ལ་ཅིག་དམའ་འབེབས་བྱེད་ཡ་ད་ཅིག་ང་རྒྱལ་སྟོན་ཡ་དེ་འདི་ང་འགྲོ་ཅིག་ཆོ་མི་འདུག་ལབ་མཁན་ཅིག་ང་ཚོ་ཡང་ལོ་གཞོན་པ་དེ་ཚོ་གི་སེམས་པ་ནང་ལ་རྨ་བཟོས་ཀྱི་རེད་ཟེར། ང་ལོ་གཞོན་པ་ལབ་མཁན་དེ་འདྲ་བྱུང་སོང་ད་རེད་བ། དེ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་འདུག་རེད་བ། ཨ་ནི་ང་ཚོ་སྐད་ཆ་སེམས་པ་ནང་སྤྱིར་བཏང་ང་ཚོ་མི་ཡིན་པ་ཙམ་སྐད་ཆ་འདི་སླེབས་ཀྱི་རེད། ང་ཚོ་མི་ཡིན་པ་ཙམ་གྱིས་ད་ང་ཚོ་སངས་རྒྱས་མ་རེད། རྒྱལ་བ་རིན་པོ་ཆེ་མ་རེད་བ། ང་ཚོ་ཉི་མ་རྟག་པར་སྒོམ་གཏིང་ཟབ་པོ་རྒྱག་གི་ཡོད་མ་རེད། ང་ཚོ་དཔེ་ཆ་རྟག་པར་ཀློག་གི་ཡོད་མ་རེད། རེད་བ། ང་ཚོ་མང་ཆེ་རུ་དད་པ་ཐོག་ནས་ང་ཚོ་བྱེད་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་ཨ་ནི་ང་ཚོ་ག་ལབ་པ་རེད། ཧ་ད་འདི་ནང་ཆོས་ཀྱི་དེ་ང་ཚོ་ཅིག་ཡག་པོ་སྦྱང་ཐུབ་པ་ཡིན་ན་ཏན་ཏན་གྱི་ཕན་གྱི་རེད་བསམ་གྱི་འདུག་དེ་ནས་དམིགས་བསལ་གྱི་ང་ཚོ་ལོ་གཞོན་པ་ལ་ང་ཚོ་ཅིག་སྐད་ཆ་དེ་འདྲས་ཅིག་མ་གླེང་སྔོན་ལ་སེམས་པ་ནང་བསམ་བློ་བཏང་བྱས་རེད་བ། བྱུང་ཐུབ་པ་ཡིན་ན་ད་ཨོ་ད་སྐད་ཆ་ནང་ལོགས་ལ་ཅིག་ཆོལ་ཁ་ཆོས་ལུགས་སྐད་ཆ་ཅིག་བསམ་བློ་ཅིག་སླེབས་ཀྱི་འདུག་ཟེར་བ། ཨོ་ད་དཔའ་བོ་བློ་དགའ་རང་བཙན་ལགས་དྲན་ཐུབ་པ་ཡིན་ན་སེམས་པ་ནང་ལ་ཨོ་ཁོང་གིས་ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཆོལ་ཁ་ཆོས་ལུགས་ཐོག་ལ་རྩོད་མ་རྒྱབ་གསུངས་སོང་། ད་འདི་ང་སྐད་ཆ་འདི་ཁྱོན་ནས་བཤད་ཀྱི་མེད་ལབ་ཐུབ་པ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དམིགས་བསལ་གྱི་དེང་སང་ཡུ་ཊུབ་དྲ་རྒྱ་ནང་ལོགས་ལ་ད་ཆོལ་ཁ་ཆོས་ལུགས་ཀྱི་ཐོག་ལ་དེང་སང་བཀའ་མོལ་གནང་མཁན་མང་པོ་འདུག་དེ་ཚོ་བཀའ་མོལ་མ་གནང་སྔོན་ལ་སྐུ་མཁྱེན་རེད་བ། ལྷན་རྒྱས་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། འདི་བཀའ་མོལ་ཅིག་གནང་བ་ཡིན་ན་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བཀའ་འདི་ལ་ཕན་གྱི་འདུག་གས་ཕན་གྱི་མི་འདུག་བསམ་བློ་བཏང་དང་རེད་བ། ཁོང་ཐལ་མོ་གཉིས་སྦྱར་བྱས་ཁོང་ལུས་སེམས་དང་སོ་སོ་གི་ལས་ཀ་དང་སོ་སོ་གི་ཅིག་རྒྱུ་དང་ཚང་མ་ཁོང་གིས་ད་གཡུག་ནས་འགྲོ་བ་རེད་བ། ཨོ་དེ་འདྲས་ཀྱི་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་ཅིག་ཚོགས་པ་ཚོགས་པ་ལ་ཁ་བཏང་ཡ་དང་དེ་འདྲས་ཅིག་ཁྱོན་ནས་མ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན་རེད་བ། དེ་འདྲས་ཅིག་བཀའ་བཏང་བསྡད་པ་ཡིན་ན་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བཀའ་དེ་ཁྱོན་ནས་སྒྲུབ་ཀྱི་ཡོད་མ་རེད། ཁོང་གི་ལག་ལེན་དེ་ཁྱོན་ནས་སྒྲུབ་ཀྱི་ཡོད་མ་རེད། ཨ་འདོད་ཁོང་གི་ལག་ལེན་དེ་ལ་གནོད་འགྲོ་གི་ཡོད་རེད། རེད་བ། ཚོགས་པ་ཚོགས་པ་གཅིག་ལ་ཁ་བཏང་ཡ་དང་གཅིག་མི་གཅིག་གིས་ཨ་ནི་གཅིག་ལས་ཀ་ཏག་ཏག་མ་བྱས་པ་ཡིན་ན་མི་དེ་གིས་ལས་ཀ་ཏག་ཏག་བྱེད་ཀྱི་མི་འདུག་ལབ་དགོས་རེད་མ་གཞི་ཅིག་ཨོ་ཚོགས་པ་དེ་འགྲིག་མི་འདུག་ཚོགས་པ་ཕ་གི་ཡག་པོ་མི་འདུག་ཚོགས་པ་འདི་ཡག་པོ་མི་འདུག་ལབ་པ་ཡིན་ན་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་སྲེག་བཏང་བ་དང་སྐུ་ལུས་མཆོད་མེ་ལ་ཕུལ་བ་དང་ཐལ་མོ་གཉིས་བོད་སྐད་ཞུས་ནས་ཆོལ་ཁ་ཆོས་ལུགས་ཀྱི་མིང་ལ་ནང་འཛིང་འཁྲུག་འཛིང་མ་རྒྱག་གནང་ཞུ་ཡས་དེ་ལ་ཕན་གྱི་ཡོད་མ་རེད། ཧ་འདོད་གནོད་ཀྱི་ཡོད་རེད། ང་ཚོ་དཔེ་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་རེད་བ། འོ་འདི་ཞུས་ན་བསམ་སོང་། ཨ་ནི་སྔར་དུ་ཞུ་བ་ནང་བཞིན་རེད། གལ་སྲིད་སོ་སོ་སེམས་པ་ནང་ལོགས་ལ་མི་གཅིག་ཁྱོད་རང་ལ་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་སྐད་ཆ་སྡུག་པ་བཤད་ན་ཡོད་རེད། སོ་སོ་གིས་བཟོད་སྒོམ་བྱས་བྱས་རེད་བ། ཨ་ནི་མི་སྐད་ཆ་བཤད་མཁན་དེ་ཡིན་པ་ནས་སྐད་ཆ་མ་བཤད་སྔོན་ལ་ཨ་ནི་དཔའ་བོ་བློ་དགའ་རང་བཙན་ལ་དྲན་གསོ་གནང་བྱས། ཨོ་དཔའ་བོ་བློ་དགའ་རང་བཙན་ལགས་ཁ་སང་སྐུ་ལུས་མཆོད་མེ་ཕུལ་སོང་། སྙིང་རྗེ་མཐའ་མ་དེ་ལ་མཆོད་མེ་མ་གཅིག་རིང་དུ་སྒམ་པོ་ཐལ་མོ་གཉིས་སྦྱར་གྱི་འདུག་བ། དེ་སོང་ཙང་ཨོ་ད་ང་དེ་སྐད་ཆ་དེ་བཤད་ཀྱི་མེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲས་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་ལ་ཁོང་གིས་མཐའ་མ་དེ་ལ་བོད་ཀྱི་རྒྱལ་དར་དེ་འཁྱེར་ནས་ཁོང་གིས་ མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བཞག་སོང་བ། ད་དེ་ཚང་མ་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་གཉིས་པ་དེ་ལ་ཁོང་གིས་ལས་འགུལ་སྤེལ་དགོས་རེད་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ང་ཚོ་རང་བཙན་རྩོད་མཁན་ཡིན་ན་རེད། དབུ་མ་རྩོད་མཁན་ཡིན་ན་རེད། དཔེར་ན་ཆ་བཞག་པ་ཡིན་ན་ངའི་གི་སྔོན་མ་སྤུན་ཀྱག་ཅིག་ཡོད། ཁོང་གིས་ང་ལ་སྐད་ཆ་འདྲ་བོ་ཞེ་པོ་ཅིག་དཔེ་མཚོན་བཞག་གལ་སྲིད་མི་གཅིག་གིས་ཁྱོད་རང་སྦ་ཁུག་འཕྲོག་ནས་འཁྱེར་བ་ཡིན་ན་འདྲ། སྦ་ཁུག་ནང་ལོགས་ལ་སྒོར་མོ་100ཅིག་ཡོད་པ་ཡིན་ན་རེད་བ། ཨ་ནི་ཁྱོད་རང་སྦ་ཁུག་དེ་བརླག་ད་མི་དེ་ཁྱོད་རང་འཕྲོག་ཁྱོད་རང་བརྡུངས་ནས་ཁྱོད་རང་སྦ་ཁུག་འཕྲོག་ནས་འཁྱེར་འགྲོ། ད་ཁོ་མཇུག་མ་དོན་དག་ཐུག་རེད། མི་དེ་ཐུག་དུས་སྒང་པོ་ཨ་ནི་ཁོ་ལ་གལ་སྲིད་ཁྱོད་རང་ལ་སྦ་ཁུག་དེ་མར་རང་འཇགས་སློག་དུས་སྒང་པོ་སྒོར་མོ་100དེ་ཚང་མ་སློག་གི་རེད། ཚང་མ་སློག་གི་མ་རེད་བ། ཁོ་གི་བདུན་ཕྲག་གཅིག་ནང་ལོགས་ལ་སྒོར་མོ་100དེ་ཁོ་སྒོར་མོ་20། སྒོར་མོ་10ཅིག་ཁ་ལག་ཟ་སྲིད་ཀྱི་རེད། ཁོ་པེ་ཤག་མེད་སྲིད་ཀྱི་རེད་བ། མི་དེ་གི་པེ་ཤག་གལ་སྲིད་ཨོ་ད་ཁོ་ཅིག་ངའི་སྦ་ཁུག་སློག་ད་ལབ་དུས་སྒང་པོ་མི་དེ་གི་ཨོ་ད་ཁོ་སྙིང་རྗེ་སྔོན་མ་ངས་བརྡུངས་ཡིན་ལབ་ནས་ཁོ་སེམས་པ་ལ་ཅིག་སྙིང་རྗེ་ཅིག་སྐྱེ་སྲིད་ཀྱི་རེད་བ། མི་དེ་གི་ཁྱོད་རང་སྦ་ཁུག་སློག་ཅིག་འདི་ནང་ལ་སྒོར་མོ་50ཅིག་ཡོད་པ་ཡིན་ན་འགྲིག་གི་ཡོད་རེད་བ། འགྲིག་ད་ཆོག་གི་ཡོད་རེད། སྒོར་མོ་50ཁྱེར་ན་འགྲིག་གི་ཡོད་རེད་བ། འདི་ནང་བཞིན་རེད། ད་ང་ཚོ་གི་ཧང་ད་ཅིག་ཁ་ལོ་འདི་ང་ཚོ་གི་དབུ་མ་དེ་ཆགས་བསྡད་ཡོད་བསམ་གྱི་འདུག་དབུ་མའི་ལམ་གྱི་འགྲོ་སྟངས་ལོ་བརྗོད་རེད་བ། འོ་དེ་འདི་ར་ཅིག་རེད་ཤག་རེད་བ། དེ་ནང་བཞིན་གྱི་ང་ཚོ་སྦ་ཁུག་འཁྱེར་མཁན་མི་དེ་གིས་ད་ང་ཚོ་སྦ་ཁུག་ངའི་སྦ་ཁུག་ཁྱོད་རང་གིས་འཁྱེར་སོང་ལབ་ནས་ང་ཚོ་ལབ་དགོས་རེད་བ། རེད་བ། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ང་ཚོ་ཡིན་ན་ཡང་སྔོན་མ་དཔའ་བོ་བློ་དགའ་རང་བཙན་ལ་གསུངས་པ་ནང་བཞིན་རེད། ང་ཚོ་ཧང་ད་བོད་ནང་ལོགས་ལ་འགྲོ་བ་མི་གི་ཐོབ་ཐང་མེད་པ་དང་ཨ་ནི་གང་ལབ་དགོས་རེད། ཧང་ད་རྒྱལ་བ་རིན་པོ་ཆེའི་སྐུ་པར་བཞག་ཡ་མེད་པ་འདི་རྒྱུ་མཚན་ང་ཚོ་རང་བཙན་རང་དབང་ཤོར་ནས་ཆགས་རེད་གསུངས་སོང་བ། འདི་ཡང་བདེན་པ་རེད། མི་གཅིག་ཁྱོད་རང་སྦ་ཁུག་འཁྱེར་རྒྱུ་འདི་ཁྱོད་རང་སྦ་ཁུག་འདི་མི་དེ་འཁྱེར་སོང་ནས་ང་ཚོ་གིས་ལབ་དགོས་རེད། སྦ་ཁུག་འདི་འཁྱེར་སོང་མ་ལབ་རེད་བ། ང་ཚོ་འདུག་སེ་བསྡད་བསྡད་པ་ཡིན་ན་ཨ་ནི་ང་ཚོ་རྒྱ་ནག་གཞུང་གིས་ཨ་ནི་ང་ཚོ་ལ་རང་བཙན་ཡིན་ན་རེད། རང་དབང་ཡིན་ན་རེད། ག་རེ་ཡིན་ན་ཡང་གལ་པོ་ཞིག་སྤྲད་ཀྱི་མ་རེད། ང་ཚོ་འདུག་སེ་བསྡད་བསྡད་པ་ནི་གལ་པོ་ཞིག་རག་ཡ་ཡོད་མ་རེད། རེད་བ། དེ་སོང་ཙང་ང་ཚོ་ཐབས་ཤེས་འདི་འདྲ་མི་འདྲ་བྱེད་དགོས་རེད་བསམ་གྱི་འདུག་ང་རང་ཡིན་ན་དྲང་པོ་ཤོད་པ་ན་དབུ་མ་ལ་ཡང་རྒྱབ་སྐྱོར་ཡོད། རང་བཙན་ལ་ཡང་རྒྱབ་སྐྱོར་ཡོད་རེད་བ། འོ་འདི་ག་རེ་ཁ་ཐུག་ཞུ་ཡས་ཡིན་རེད་བ། དེ་དང་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཉེ་ཆར་རང་ཧང་ད་Voice for Voiceless ཟེར་ཡ་དེ་ངེད་ཀྱིས་ཀློག་ཡིན་པ། ཁོང་གི་ཕྱག་དེབ་ནང་ལ་བྲིས་འདུག་ད་རེད་བ། ཨ་ནི་ང་རང་ཡིན་ན་ཡང་ད་ང་ཚོ་རྩ་གཅིག་གི་ག་ལབ་དགོས་རེད། རང་བཙན་གྱི་ཐོག་ནས་ངེད་ཀྱིས་མང་པོ་ཐབས་ཤེས་བྱས་ཡིན། ཡིན་ན་ཡང་གཙོ་བོ་འདི་ད་ཅིག་མཐའ་མ་འདི་ལ་ཨ་ནི་དབུ་མ་གི་ལམ་གྱི་ཐོག་ནས་ཁོང་གིས་ད་ལམ་ཡག་ཤོས་ཤིག་མཐོང་སོང་ཟེར་བ། ཡིན་ན་ཡང་ཅིག་ཧང་ད་ག་ལབ་ད་ཅིག་རྒྱ་ནག་གཞུང་ལ་ང་ཚོ་གི་སྐད་འབོད་རྒྱག་ཡ་ད་ཅིག་ཡོད་རེད་བ། ང་ཚོ་ད་ག་རེ་གང་འདྲ་ཡིན་ན་ཡང་འོ་དེ་ཚོ་མི་མང་ཚོ་ལ་ཁོང་གིས་ཨ་ནི་གུས་ཞབས་ཡོད་ས་ནས་ཁོང་གིས་ཧང་ད་ཕྱག་དེབ་ནང་བྲིས་ཤག Voice for Voiceless ནང་རེད་བ། ལྷན་རྒྱས་རྣམ་པ་ཚོ་ཀློག་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ཀློག་རོགས་གནང་ཟེར་ཞུ་ཡིན། ང་ཚང་མ་ཀློག་ཐུབ་ཀློག་ཚར་མ་སོང་། ད་ཤོག་ལྷེ་ཕྱེད་ཀ་འདྲ་ཞིག་ཀློག་ཡིན་པ། འོ་འདི་ཞུས་ན་བསམ་སོང་། ད་ངའི་སྐད་ཆ་འདི་ཡང་གོ་བ་ཁ་སང་ར་འཕྲོད་ཀྱི་འདུག་ད་ཡང་ཁ་རུ་ཁ་ཐུག་ཞུ་བ་ཡིན་ན་ཡང་རེད་བ། ད་ང་ཚོ་ཆོལ་ཁ་ཆོས་ལུགས་ག་རེ་ཡིན་ན་ཡང་རེད། ང་ཚོ་གི་ལམ་ག་རེ་ཡིན་ན་ཡང་དབུ་མ་ཡིན་ན་ཡང་རེད། རང་བཙན་ཡིན་ན་ཡང་རེད། བོད་མི་ཚོགས་པ་ཡིན་ན་ཡང་རེད། ཅིག་ག་རེ་ཡིན་ན་ཡང་རེད། རེད་བ། ང་ཚོ་ཚང་མ་གཅིག་སྒྲིལ་མཐུན་སྒྲིལ་བྱས་བྱས་ང་ཚོ་བོད་ནང་ལོགས་ལ་ད་ཕྱི་ཟླ་7པའི་ཏ་རིག་1ལ་ཨེ་ཐི་ནིག་ཡུ་ནི་ཊི་ལོ། བོད་པའི་གི་སྐད། བོད་པའི་གི་ཡི་གེ། བོད་པའི་གི་རིག་གཞུང་ཚང་མ་རྩ་མེད་བཏང་གི་ཡོད་རེད། དེ་སོང་ཙང་ང་ཚོ་ཚང་མ་དེ་གི་ཐོག་ལ་ང་ཚོ་ག་རེ་བྱེད་ཡ་དེ་རེད་བ། དམིགས་བསལ་གྱི་ཕ་མ་རྣམ་པ་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དམིགས་བསལ་གྱི་ཨ་རི་ལུང་པ་ནང་ལོགས་ལ་རེད་བ། ང་ཚོ་ལ་རྒྱ་གར་ནང་བཞིན་མཐུན་རྐྱེན་འཛོམས་པོ་ཡོད་མ་རེད། རྒྱ་གར་ནང་ལོགས་བོད་པའི་བོད་གཞུང་གི་གཞིས་ཆགས་ཡོད་རེད། བོད་གཞུང་གི་སློབ་གྲྭ་ཡོད་རེད། གཟའ་ཟླ་བ་ནས་པ་སངས་བར་དུ་རེད་བ། དེ་སོང་ཙང་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་སྤུ་གུ་བོད་སྐད་བསླབ་ཡ་དང་བོད་ཡིག་བསླབ་ཡ་དེ་ཉེན་ཁ་ཆེན་པོ་ཡོད་མ་རེད། རེད་བ། ཨ་ནི་ཨ་རི་ལུང་པ་ནང་སླེབས་དུས་སྒང་པོ་ང་ཚོ་བོད་པའི་གཞིས་ཆགས་ཡོད་མ་རེད། སློབ་གྲྭ་ཅིག་འགྲོ་བ་ཡིན་ན་ཡང་དབྱིན་ཇི་སློབ་གྲྭ་རེད། གཟའ་ཟླ་བ་ནས་པ་སངས་བར་དུ་རེད་བ། ང་ཚོ་གྲོང་པ་ཅིག་ཡིན་པ་ཡིན་ན་སྤུ་གུ་རྩེད་མོ་རྩེ་འགྲོ་དུས་དབྱིན་ཇི་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་གི་སྐད་དང་ཡི་གེ་དང་ང་ཚོ་གི་རིག་གཞུང་བརླག་ཡ་དེ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་ཤག་རེད་བ། ཨ་ནི་ང་རང་བསམ་ཚུལ་ལ་ད་དངོས་གནས་བསམ་བློ་བཏང་དུས་སྒང་པོ་ད་རྒྱ་ནག་གཞུང་གིས་ཨེ་ཐི་ནིག་ཡུ་ནི་ཊི་ལོ་བཟོ་ཡས་ཅིག་ཡོད་རེད་བ། ཕྱི་ཟླ་7པ་ཏ་རིག་1ལ། སྤྱིར་བཏང་གི་ཧ་ད་བོད་ནང་ལོགས་ལ་བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མི་གཞུང་གི་སློབ་གྲྭ་ནང་བླུག་ཡས་དང་སྐད་མེད་པ་བཟོ་ཡས་དེ་ལོ་བདུན་བརྒྱད་སྔོན་ལ་འགོ་བཙུགས་ཚར། འདི་གསར་པ་གང་ཡང་མ་རེད། ཧ་ད་ཉེ་ཆར་རང་ཨེ་ཐི་ནིག་ཡུ་ནི་ཊི་ལོ་ལབ་དེ་གསར་པ་བཟོས་རེད། མ་གཞི་ཡང་འདི་ཡང་བོད་རིགས་རྣམ་པ་མང་པོ་ཅིག་མཁྱེན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་བསམ་པ་ལ་རྒྱ་ནག་གཞུང་འདི་ཧ་གོ་ཡོད་རེད་བསམ་གྱི་འདུག་ད་གང་ཡིན་ཟེར་བ་ཡིན་ན། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་རྒྱ་གར་ནང་ལ་སྔོན་མ་མི་འབོར་འབུམ་གཅིག་ཙམ་ཡོད་ལབ་ཀྱི་ཡོད་རེད་བ། ཕལ་ཆེར་འབུམ་གཅིག་ཙམ་ཡིན་བསམ་སོང་། ངས་ནོར་མེད་པ་ཡིན་ན་རེད་བ། ད་ང་ཚོ་འབུམ་གཅིག་ཙམ་དེ་ད་མི་འབོར་ཕྱེད་ཀ་སྟོང་ཕྲག་50ཙམ་ཞིག་ད་ཨ་རི་དང་ཡུ་རོབ་ལུང་པ་སླེབས་ཚར་ཞེས་ཞུ་གི་འདུག་ད་རྒྱ་གར་ལུང་པ་ལ་ཡིན་པ་ཡིན་ན། ད་སྟོང་ཕྲག་50 60ལྷག་ཙམ་ཡོད་མ་རེད། མི་འབོར་ཕྱེད་ཀ་མ་ཡོད་མ་རེད། གཞིས་ཆགས་ནང་ལོགས་ལ་ད་བོད་ར་ ཕྲུ་གུ་མང་པོ་ཅིག་ལོ་གཞོན་པ་མང་པོ་ཅིག་ཕ་མ་དང་འབྲིང་ང་དང་མང་པོ་ཅིག་ད་ཨ་རི་ལུང་པ་ལ་ཡར་འགྲོ་གི་འདུག་བ། དེ་སོང་ཙང་རྒྱ་ནག་གཞུང་གིས་ཧ་གོ་ཡོད་རེད་བསམ་གྱི་འདུག་ཁོང་ཚོ་གིས་དོ་སྣང་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དེ་བྱས་ནས་ཁོང་ཚོ་གིས་ཨ་ནི་བོད་ནང་ལོགས་ལ་ལོ་7་8་སྔོན་ལ་བོད་པ་ཕྲུ་གུ་ས་ཡ་1་ལྷག་ཅིག་ཨ་ནི་ལོ་4་ནས་ཕ་མ་ལག་པ་ནས་འཕྲོག་བྱས་རྒྱ་མི་གཞུང་གི་ལག་ནང་བླུགས་པ་རེད། བོད་པའི་གི་སྐད་བོད་པའི་གི་ཡི་གེ་སྦྱང་ཡ་མེད་པ་རེད། ཕ་མ་ཕྲུ་གུ་ཐུག་ཡ་མེད་པ། སློབ་གྲྭ་ཚར་ནས་ཕ་གིའི་བོར་ཌིང་སྐུལ་ལ་རང་ཉར་དགོས་རེད། བོད་པའི་གི་སྐད་དང་བོད་པའི་གི་ཡི་གེ་ཁོང་ཚོ་གིས་རྦད་རྩ་མེད་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ཁོང་ཚོ་གིས་ཧ་གོ་ཡོད་རེད་བསམ་གྱི་འདུག་བོད་ནང་ལ་བོད་རིགས་སྤུན་ཟླ་མི་འབོར་ཕྱེད་ཀ་དེ་ཨ་རི་ལུང་པ་སླེབས་ཡོད་པ། ཨ་རི་ལུང་པ་ལ་ཡིན་པ་ཡིན་ན་ཡང་ངས་གི་དོ་སྣང་བྱེད་དུས་མང་པོ་90་80་ལྷག་ཅིག་ཕ་མ་འདི་ཚོ་ཕྲུ་གུ་ལ་ཨིན་ཇི་སྐད་མ་ཞིག་རྒྱག་གི་མི་འདུག་རེད་བ། ཕྲུ་གུ་འདི་ཚོ་ཡིན་ན་ཡང་ཕ་མ་ལ་ཨིན་ཇི་སྐད་རྒྱག་ཕྲུ་གུ་འདི་ཚོ་ཁག་མི་འདུག་ད་ཕ་མ་གི་དངོས་གནས་ཀྱི་འཐུས་ཤོར་འགྲོ་ཤག་རེད་བ། ཁ་ཅིག་ཕྲུ་གུ་ལ་དེ་ཕ་མ་གི་གྲིབ་ནག་ནང་བཞིན་རེད་བ། ཕ་མ་ག་པར་འགྲོ་བ་ཡིན་ན་ཡང་གྲིབ་ནག་ཕྲུ་གུ་འདི་ཚོ་སུ་གྲིབ་ནག་དེ་རྒྱབ་ལ་སླེབས་བསྡད་ཀྱི་རེད་བ། དེ་སོང་ཙང་ད་ངས་ག་རེ་ཞུ་དགོས་སོང་ན་དཔའ་བོ་བློ་བཟང་རང་བཙན་ལགས་ཀྱིས་བོད་སྐད་ཞུ་བ་ནང་བཞིན་རེད། ང་རང་གིས་བོད་སྐད་ཞུ་གི་ཡོད། ཨ་རི་ལུང་པ་ནང་ལོགས་ལ་རེད་བ། ཨ་རི་ཡིན་ན་རེད། ཡུ་རོབ་ཡིན་ན་རེད། ཊོ་རོན་ཊོ་ཡིན་ན་ཁེ་ན་ཌ་ཡིན་ན་རེད། ད་ང་ཚོ་ཕ་མ་ཚོ་དངོས་གནས་ཀྱི་ཕྲུ་གུ་ལ་བོད་སྐད་རྒྱབ་པ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་རྒྱ་ནག་གཞུང་གིས་ཏན་ཏན་ཁོང་ཚོ་གིས་ཧ་གོ་གི་ཡོད་རེད་བསམ་གྱི་འདུག་དེ་བྱས་ནས་ཁོང་ཚོ་གིས་དངོས་གནས་བྱས་ན་ཁོང་ཚོའི་སྐད་དེ་བོད་ནང་ལོགས་ལ་ཨ་ནི་སློབ་གྲྭ་མེད་པ་བཟོ་བ་དང་བོད་ནང་ལོགས་ལ་ད་ཨེཐ་ནིག་ཡུ་ནི་ཊི་ལོ་བཟོ་ཡ་དང་བོད་པའི་ཕྲུ་གུ་ས་ཡ་1་རྒྱ་མི་གཞུང་གི་སློབ་གྲྭ་ནང་བླུག་ཡ་དང་བོར་ཌིང་སྐུལ་བཙུགས་ཡ་དེ་རྒྱ་ནག་གཞུང་གིས་ཏན་ཏན་ཧ་གོ་ཡོད་རེད་བསམ་གྱི་འདུག་ད་བོད་རྒྱ་གར་ནང་ལོགས་ལ་བོད་མི་བོད་མི་འབོར་ཕྱེད་ཀ་ཨ་རི་ལ་སྤོས་ཡོད་པ་དང་། ཨ་རི་ལུང་པ་ནང་ལོགས་ལ་ཕ་མ་རྣམ་པ་དེ་ཚོ་གིས་ཕྲུ་གུ་ལ་ཨིན་སྐད་མ་ཞིག་བརྒྱ་ཆ་80་90་ལྷག་ཅིག་ཨིན་ཇི་མ་ཞིག་རྒྱག་གི་མེད་པ། ད་བོད་པའི་སྐད་དེ་དངོས་གནས་ཀྱི་ང་ཚོ་རྩ་མེད་བཏང་ཡ་གོ་སྐབས་ཡག་པོ་ཅིག་རེད་ཤག་བསམ་བྱས་རྒྱ་མི་གཞུང་གིས་ཏན་ཏན་གྱི་དོ་སྣང་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཧ་གོ་ཡོད་རེད་བསམ་གྱི་འདུག་འོ་འདི་ཅིག་དང་པོ་ཞུས་ན་བསམ་སོང་། ད་ང་ཚོ་ལས་འགུལ་སྤེལ་ཡོད་རེད་ལབ་དུས་མགོན་པོ་དཔའ་བོ་བློ་བཟང་རང་བཙན་ལགས་ཀྱིས་བོད་སྐད་ཞུས་པ་ནང་བཞིན་རེད། ད་ང་ཚོ་ཕ་མ་རྣམ་པ་ཚོ་ང་རང་ཡིན་ན་ནང་ལ་ཕྲུ་གུ་ལོ་2་དང་ལོ་5་ཅིག་ཡོད། བུ་མོ་རེད་བ། ག་དུས་ཡིན་ན་ཡང་བོད་སྐད་རང་རྒྱག་སྡོད་ཀྱི་ཡོད། ང་དང་སྐྱེ་དམན་རེད་བ། ཨ་ནི་འོ་དེ་འདྲ་ཅིག་ང་ཚོ་གནང་ཡ་དཔེ་གལ་ཆེན་པོ་རེད་ཤག་ཕ་མ་མང་པོ་ཅིག་ང་རང་གོ་གི་འདུག་ཕྲུ་གུ་བོད་སྐད་རྒྱབ་པའི་དཀའ་ལས་ཁག་པོ་འདུག་ཨ་ནི་ཕྲུ་གུ་ཉན་གྱི་མི་འདུག་ཅིག་དེ་འདྲ་མང་པོ་ལབ་མཁན་འདུག་རེད་བ། ཡིན་ན་ཡང་ཐབས་ལམ་དེ་ངས་དཔེ་དཀོན་པོ་རེད་ཤག་རེད་བ། དཔེར་ན་ཆ་བཞག་པ་ཡིན་ན་དཔའ་བོ་བློ་དགའ་རང་བཙན་ལ་སོ་སོ་གི་ལས་ཀ་སོ་སོ་གི་བསྡད་ས་ནང་སོ་སོ་གི་མོ་ཊ། ཁོང་གཉིས་ཀྱིས་ཨུ་བར་བཏང་གི་རེད་འདུག་བ། སོ་སོ་གི་མོ་ཊ་རེད་བ། སོ་སོ་གི་ལུས་སོ་སོ་གི་སེམས་དེ་ཚང་མ་མེད་པ་བཏང་རེད། ད་དངོས་གནས་གསུམ་རེད་བ། ད་ང་ཚོ་ཕྲུ་གུ་ལ་བོད་སྐད་བསླབ་པའི་དེ་དཀའ་ལས་ཁག་པོ་འདུག་ཨ་ནི་ཅི་བོད་ཡིག་བསླབ་པའི་དེ་དཀའ་ལས་ཁག་པོ་འདུག་ལབ་པ་ན་ནི་ཏག་ཏག་ཅིག་བསྡད་ཀྱི་འདུག་རེད་བ། བསམ་བློ་བཏང་དང་ང་ཚོ་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ཧ་ད་བར་དུ་དཀོན་མཆོག་གསུམ་དགུང་ལོ་16་ནས་ཕྱིན་ནས་རེད་བ། ཧ་ད་དགུང་ལོ་91་ཕེབས་ཚར་རེད་བ། ད་ལོ་དཀོན་མཆོག་ག་ཚོད་ལབ་ད་དཀོན་མཆོག་གསུམ་ལོ་80་ལྷག་ཞིག་རེད་བ། ང་ཚོ་བོད་མི་རིགས་དོན་དག་དཀའ་ལས་བརྒྱབ་པ་རེད། ང་རང་ཚོ་དོན་དག་རེད་བ། ཧ་ད་དེ་ང་རང་དེ་རང་དབང་ལུང་པར་བསྡད་བྱས་ཧ་ད་དེ་དགོང་དག་ལྷོད་ལྷོད་བྱས་ནས་བི་ཌི་ཡོ་ཀེམ་ར་རྒྱག་ཡ་འདུག་བ། དེ་འདྲ་ཅིག་རི་ཀོར་ཌིང་བྱེད་ཡ་འདུག་བོད་ནང་ལ་ངས་དེ་འདྲ་བྱས་པ་ཡིན་ན་ང་སང་ཉིན་ཞོགས་ཀས་རྒྱ་མི་གཞུང་གི་དམག་མི་སླེབས་བྱས་ང་བཙོན་ཁང་ནང་བླུགས་བྱས་ང་ཉེས་རྡུང་བཏང་བྱས་ཨ་ནི་སང་ཉིན་གནངས་ཉིན་ང་ཕལ་ཆེར་ཤི་ཚར་བ་ཡིན་གྱི་རེད་རེད་བ། ཁོང་ཚོ་གིས་ཏག་ཏག་བཟོ་གི་རེད། ཁོང་ཚོ་གིས་རེད་བ། ཅིག་མཁལ་མ་དང་སྙིང་དང་གློ་བ་དང་ག་རེ་བཅག་དགོས་ན་ཁོང་ཚོ་བཅག་ནས་ང་མེད་པ་ཆགས་ཀྱི་རེད་རེད་བ། དེ་འདྲའི་གི་ང་ཚོ་དམངས་གཙོ་རང་དབང་གནང་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ལས་སྐྱོན་སྐྱོན་རེད་བ། སྙིང་རྗེ། དེའི་རྗེས་ང་ཚོ་ཕྲུ་གུ་ལ་བོད་སྐད་རྒྱག་མ་ཐུབ་པ་མི་འདུག་ཨ་ཡ། རེད་བ། རྒྱ་གར་ལ་ང་ཚོ་དང་པོ་སླེབས་དུས་མགོན་པོ་ང་རང་ཚོ་གི་མི་ཐོག་མི་རབས་དང་པོ་སྙིང་རྗེ་ད་སྤོ་སྤོ་རྨོ་རྨོ་ལབ་དགོས་རེད་བ། ཧ་ད་ལོ་70་ནས་100་བར་དུ་སླེབས་མཁན་འདི་ཚོ་རེད་བ། ད་70་ནས་ཡར་ག་ཚོད་མཐོ་བོ་སླེབས་མཁན་རྣམ་པ་ཡིན་ན་ཡང་། སྔོན་མ་རྒྱ་གར་ལ་དང་པོ་སླེབས་དུས་མགོན་པོ་རྒྱ་གར་གཞུང་གིས་ཧ་ད་ཇ་ཝ་ཧར་ལཱལ་ནེ་རུ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། ང་ཚོ་ལ་ཤིང་ནགས་སྤྲད་རེད། ད་ཤིང་ནགས་ས་ཆ་ཞིག་སྤྲད་རེད། ཤིང་ནགས་དེ་ང་ཚོ་གི་མི་ཐོག་ང་ཚོ་གི་མི་རབས་དང་པོ་དེ་ཚོ་གིས་ཤིང་ནགས་གཏུབ་བྱས་དཀོན་མཆོག་གསུམ་དེ་དུས་མ་ཤིན་དེ་འདྲ་གས་ཡོད་མ་རེད། ཚལ་ཏོག་དང་གྲི་ག་རེ་གཏུབ་དགོས་ནས་གཏུབ་བྱས་གཞིས་ཆགས་དཀའ་ལས་བརྒྱབ་ནས་བཟོས་སྐྱོར་རེད་བ། སྙིང་རྗེ་རེད་བ། བསམ་བློ་བཏང་ན་འདི་དང་མཉམ་དུ་ལ་ཨ་ནི་ཨ་ད་དེ་རི་ལི་ལྕགས་རང་ལ་ལས་ཀ་བྱེད་མཁན་ལམ་བཟོ་ལབ་ཀྱི་འདུག་བ། ལམ་བཟོ་རྒྱུག་བྱས་སྙིང་རྗེ་སྤུ་གུ་དེ་ཚོ་སྙིང་རྗེ་སྤུ་གུ་ལྟ་མཁན་ཡོད་མ་རེད། ད་སྒལ་པ་ལ་འཁྱེར་འཁྱེར་ལས་ཀ་བྱེད། དཀའ་ལས་ག་ཚོད་མང་པོ་རྒྱག་ཡོད་རེད། རེད་བ། བོད་ནས་རྒྱ་གར་ལ་དང་པོ་བོད་རིགས་སྤུན་ཟླ་སླེབས་དུས་མགོན་པོ་ཁ་ལག་མ་འཕྲོད། གནམ་གཤིས་མ་འཕྲོད་རེད་བ། ད་ལི་སྤྲད་དུས་མགོན་པོ་རྒྱ་གར་གྱི་ད་ལི་དེ་བཟོས་མ་ཤེས་ཅིག་མི་མང་པོ་ཞེ་པོ་ཅིག་འདས་གྲོངས་ཆགས་རེད་ད་རེད་བ། དཀའ་ལས་ག་ཚོད་སྤྲད་རེད། བོད་རང་བཙན་རང་དབང་ཤོར་ནས་རེད་བ། ང་ཚོ་ཤིང་ནགས་ནས་ཟླ་བ་ཟླ་བ་མང་པོ་གོམ་པ་བཙུགས་ནས་འགྲོ་བྱས་མི་གྲོངས་མཁན་ག་ཚོད་མང་པོ་རེད། དཀའ་ལས་ག་ཚོད་མང་པོ་སྤྲད་ཡོད་རེད། དེ་སོང་ཙང་ཨ་རི་ལུང་པ་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ། ཕྲུ་གུ་དེ་ཚོ་བོད་སྐད་བསླབ་པའི་དཀའ་ལས་འདུག་བོད་ཡིག་བསླབ་པའི་དཀའ་ལས་འདུག་ལབ་དུས་ཁོ་མོ་དཀའ་ལས་དེ་ལ་ང་ཚོ་གདོང་ལེན་བྱེད་དགོས་རེད་བསམ་གྱི་འདུག་རེད་བ། ང་དང་ང་སྐྱེ་དམན་འདྲ་བོ་ཡིན་པ་ཡིན་ན་ང་རང་བུ་མོ་རྒན་པ་དང་པོ་ད་ལོ་7་ཆགས་བསྡད་ཡོད། མོ་རང་སྐྱེས་དུས་ཁོ་མོ་ངའི་སྐྱེ་དམན་ལོ་2་ནང་ལ་བསྡད་རེད་རེད་བ། བོད་སྐད་རྒྱབ་ཡས་དང་བོད་ཡིག་དེ་ཚོ་ཚང་མ་བྱེད་དགོས་རེད་རེད་བ། དེ་སོང་ཙང་ང་རང་ཡིན་ན་ངའི་བུ་མོ་གཉིས་པ་དེ་ད་ལོ་2་རེད། ད་ངས་ལོ་2་སྔོན་ལ་ང་རང་ཡིན་ན་ལས་ཀ་བཞག་པ་ཡིན། ལས་ཀ་དངོས་གནས་བྱས་ན་བེ་ནི་ཕིཊ་དེ་ཚང་མ་ཡག་པོ་ཡོད་དེ། ཡིན་ན་ཡང་སོ་སོ་གི་རིག་གཞུང་། སོ་སོ་གི་སྐད། སོ་སོ་གི་ཡི་གེ། སོ་སོ་གི་བོད་པའི་གི་རིག་གཞུང་དེ་གལ་ཆེན་པོ་བརྩིས་བྱས་ལས་ཀ་དེ་ཨོན་ཀོལ་འགྲོ་བ་ཡིན། ཨོན་ཀོལ་ལབ་པ་ཡིན་ན་ད་ལས་ཀ་པར་མ་ནེནཊ་ནས་མར་ཐོན་དགོས་རེད་བ། འོ་དེ་འདྲས་བྱས་ད་ཅིག་སོ་སོ་གི་བྱས་ཡིན་རེད་བ། ཨ་ནི་ནང་ལ་བོད་སྐད་མ་ཞིག་རྒྱག་གི་མེད། བུ་མོ་དབྱིན་ཇི་སློབ་གྲྭ་སླེབས་པ་དང་ཆུ་ལོག་བཅས་བཏང་གི་མེད་རེད་བ། གང་ཡིན་ཟེར་བ་ཡིན་ན་སློབ་གྲྭ་ནང་ཆུ་ཚོད་8་7་རྩེད་མོ་རྩེ་ཚར་རེད་བ། དབྱིན་ཇི་ཕྲུ་གུ་མཉམ་རྩེད་མོ་རྩེ་རེད། ཧ་གོ་བྱེད་རེད། ད་ནང་ལ་རང་བཞག་གི་ཡོད། ཆུ་ལོག་ཁྲིད་པ་ཡིན་ན་ཡང་དབྱིན་ཇི་གི་སྒོ་ནས་རྒྱག་གི་རེད་བ། ནང་ལ་བོད་སྐད་རང་རྒྱབ་བྱས་བཞག་བྱས། ཨ་ནི་ནང་ལ་ཊི་ཝི་ལྟ་ཡ་ཡིན་ན་ཡ་རེད། ཅིག་ཨའི་པེཌ་རྩེ་ཡ་ཡིན་ན་ཡ་དུས་ཚོད་སྟོན་གི་སྟོན་གི་བྱས་བྱས། ཨ་ནི་བོད་སྐད་རང་རྒྱབ་བྱས་བོད་ཡིག་རང་བསླབ་བྱས། ཁོ་རང་གིས་རྩེད་མོ་རྩེ་བྱེད་ཀྱི་ཡོད། ཡང་དབྱིན་ཇི་དང་ཨང་རྩིས་ཡང་མཉམ་དུ་བསླབ་ཀྱི་ཡོད་རེད་བ། གཙོ་བོ་དེ་བོད་སྐད་དེ་རྒྱག་རྒྱག་རང་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་རེད་བ། དཀའ་ལས་འདུག་མཚམས་མཚམས་པེ་ཤག་གི་ཐོག་ནས་དཀའ་ལས་འདུག་ཟླ་བ་3་4་ཙམ་དཔེ་དཀའ་ལས་སྤྲད་དང་པོ་ནང་བསྡད་དུས་དགོན་པ་རེད་བ། ཡིན་ན་ཡང་དཀའ་ལས་དེ་ལ་གདོང་ལེན་བྱས་བྱས་རྒྱལ་བ་རིན་པོ་ཆེ་གིས་ཧན་ད་བར་དུ་ལོ་80་ཚར་དཀའ་ལས་བརྒྱབ་པ་རེད། བོད་ནང་ལོགས་ང་ཚོ་བོད་རིགས་སྤུན་ཟླ་སྙིང་རྗེ་ད་ང་ཚོ་མི་རབས་དང་པོ་དེ་ཚོ་ཤིང་ནགས་བཅད་བྱས་གཞིས་ཆགས་བཟོས་བྱས་བོད་པའི་སློབ་གྲྭ་བཟོས་ཚང་མ་ཁོང་ཚོ་དཀའ་ལས་བརྒྱབ་རེད་བ། དཔའ་བོ་བློ་དགའ་རང་བཙན་ལ་སོ་སོ་གི་ལུས་སེམས་འདི་སོ་སོ་གི་དུག་ལོག་སོ་སོ་གི་ལས་ཀ་སོ་སོ་གི་མི་ཚེ་བསམ་བློ་བཏང་དང་། སོ་སོ་གི་མི་ཚེ་འདི་དཀོན་མཆོག་གསུམ་སྐུ་ལུས་མཆོད་མེ་ལ་ཕུལ་བ་རེད་བ། ད་ང་ཚོ་བྱེད་མ་ཐུབ་པ་མི་འདུག་བ་ཡ་རེད་བ། འདི་སོང་ཙང་ཕ་མ་རྣམ་པ་ཚོ་དམིགས་བསལ་གྱི་ཨ་རི་ལུང་པ་བསྡད་མཁན་ཚོ་དེ་རིང་སོང་བྱས་གལ་སྲིད་དཔའ་བོ་བློ་དགའ་རང་བཙན་ལ་རྒྱབ་སྐྱོར་བསྟན་མཁན་བྲིས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་བོད་པའི་གི་ཆོས་རིག་གཞུང་སྲུང་སྐྱོབ་བྱེད་ཡས་དེ་ལ་ང་ཚོ་གི་རྒྱབ་སྐྱོར་བྱེད་ཡས་ཡིན་ན། ཨ་ནི་ནང་ལ་བོད་སྐད་ཡིན་གཅིག་མིན་གཅིག་རྒྱག་རོགས་གནང་ཟེར་ནས་ཞུ་ཡས་ཡིན་རེད་བ། ཨ་ནི་བོད་ནང་ལོགས་ལ་ཧན་ད་ད་བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མི་གཞུང་གིས་ལབ་ན་བླུགས་ཚར་རེད། ང་ཚོ་ད་ང་ཚོ་ཤུགས་རྒྱག་དུས་ཚོད་སླེབས་ཚར། ད་ང་ཚོ་རང་དབང་ལུང་པ་གི་ད་མཇིང་པ་སྒང་ལ་ང་ཚོ་འགན་ལེན་དང་ལས་འགན་རི་སི་པོན་སི་བི་ལི་ཊི་ལབ་པ་རེད་བ། ཨིན་སྐད་ནས་ཞུ་བ་ཡིན་ན་ཆེན་པོ་ཞིག་ཆགས་ཚར་རེད་རེད་བ། འོ་འདི་ཡིན་གཅིག་མིན་གཅིག་ང་ཚོ་བསམ་བློ་བཏང་རོགས་གནང་ཟེར་ཞུ་ཡས་ཡིན། ཕུགས་ཐག་རིང་པོ་གི་ཐོག་ནས་བསམ་བློ་བཏང་རོགས་གནང་། རྒྱལ་བ་རིན་པོ་ཆེ་བཀའ་ནས་གསུང་གི་ཡོད་རེད། ང་ཚོ་ལས་ཀ་ག་རེ་བྱེད་པ་ནས་ཕུགས་ཐག་རིང་པོ་གི་ཐོག་ནས་བསམ་བློ་བཏང་དགོས་རེད། ང་རང་སྤུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན་ཧན་ད་བོད་སྐད་བསླབ་པའི་དེ་ཚོ་ལོ་5་10་15་བསམ་བློ་བཏང་གི་མེད། ད་དྲང་མོ་བཤད་པ་ཡིན་ན་ལོ་30་ལོ་60་ལོ་90་ལོ་120་ལོ་200་ལོ་500་ལོ་1000་རང་བསམ་བློ་བཏང་གི་ཡོད་པ། གང་ཡིན་ཟེར་བ་ཡིན་ན་ལོ་20་30་རྗེས་ལ་ང་རང་གིས་ང་རང་ད་ང་རང་ལོ་ཡར་རྒས་འགྲོ་གི་རེད། ང་རང་མེད་པ་ཆགས་ཀྱི་རེད་རེད་བ། ང་མེད་པ་ང་ཚོ་མི་རྟག་པ་རེད་བ། ང་མེད་པ་ཆགས་དུས་སྐབས་པོ་ཡང་ངའི་སྤུ་གུ་གི་སྤུ་གུ་ལ་ཨ་ནི་བོད་སྐད་དེ་སྒོ་ནས་བསླབ་ཐུབ་ཡ། ཡང་ངའི་སྤུ་གུ་གི་སྤུ་གུ་གི་སྤུ་གུ་ལ་སྤུ་གུའི་སྤུ་གུ་ཇེ་ནེ་རེ་ཤན་ཅན་མི་རབས་ལ་ད་དེ་འདྲས་རེད་བ། ད་ང་རང་བོད་སྐད་རྒྱབ་པའི་བཀའ་དྲིན་དེ་ངའི་གི་པཱ་ལགས་ཨ་མ་ཆགས་ཡོད་རེད། ངའི་པཱ་ལགས་ཨ་མ་བཀའ་དྲིན་དེ་ཁོ་རང་གི་པཱ་ལགས་ཨ་མ་ལ་དེ་ནས་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ང་ཚོ་ཧ་ད་བྱས་བྱས་ང་ཚོ་ཧ་ད་བོད་སྐད་རྒྱག་གི་ཡོད་རེད་བ་རེད་བ། འོ་དེ་འདྲས་ཀྱི་བསམ་བློ་ད་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་སྐད་རྒྱབ་པའི་དེ་ཨ་ནི་ལོ་5་10་15་བསམ་བློ་མ་བཏང་བ་བྱས་ལོ་100་200་300་600་1000་དེ་འདྲས་བསམ་བློ་བཏང་ནས་ཨ་ནི་དཔེ་གལ་ཆེན་པོ་ཆགས་བསྡད་ཤག་ཟེར་ཞུ་ཡས་ཡིན་རེད་བ། འདི་དང་མཉམ་དུ་ལ་ཡང་གཅིག་བོད་རིགས་སྤུན་ཟླ་ཡང་ཕྲུ་གུ་མེད་པའི་གི་དེ་འདྲའི་བོད་རིགས་སྤུན་ཟླ་འདི་ཚོ་ཡོད་རེད་བ། ཨ་ནི་ཕྲུ་གུ་ཡོད་ན་རེད་མེད་ན་རེད། ཨ་ནི་ཁྱད་པར་ཡོད་མ་རེད་རེད་བ། ཨ་ནི་ཡང་ཕྲུ་གུ་མེད་པའི་གི་བོད་རིགས་སྤུན་ཟླ་ཡོད་པ་ཡིན་ན་ད་ང་ཚོ་ཡང་གཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱི་མཐུན་ཚོགས་པ་ཡོད་རེད། ཏྲེ་ཧོར་ཚོགས་པ་ཡོད་རེད། ཤེས་བྱའི་མཁའ་འགྲོ་ཚོགས་པ་ཡོད་རེད། གཞོན་ནུ་ཚོགས་པ་ཡོད་རེད། བུད་མེད་ཚོགས་པ་ཡོད་རེད། དབུ་མའི་ལམ་གྱི་ཚོགས་པ་ཡོད་རེད། བྱིས་པ་སྐྱེད་སྲིང་གི་ཚོགས་པ་ཡོད་རེད། ད་གཞན་པ་ཚོགས་པ་ངེད་ཀྱི་མིང་དེ་མ་བདེ་བ་ཡིན་ན་ཨ་ནི་དགོངས་ཚུལ་ཞུ་གི། ད་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ག་རེ་ཡིན་ན་ཡང་ཨ་ནི་SFT་ཡོད་རེད། Student Free Tibet་ཡོད་རེད། ཨ་ནི་དེ་ཚོ་མང་པོ་ཞེ་པོ་ཅིག་ལ་ང་ཚོ་འཛུལ་ཞུགས་བྱེད་ཡ་ཡོད་རེད་བ། ཨ་ནི་སོ་སོ་གི་ལས་ཀ་བྱེད་ཡ་དེ་བྱེད། སོ་སོ་སྐྱིད་པོ་བཏང་ཡ་དེ་བཏང་རོགས། སོ་སོ་ལྟོ་གོས་འདི་ལ་དཀའ་ལས་རྒྱག་དགོས་རེད་རོ། ཡིན་ན་ཡང་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཡིན་གཅིག་མིན་གཅིག་བོད་པའི་གི་རིག་གཞུང་། བོད་པའི་གི་སྐད། བོད་པའི་གི་ཆོས། བོད་ནང་ཡོད་པའི་བོད་རིགས་སྤུན་ཟླ་གི་ཐོག་ལ་རོ། ང་ཚོ་དཀའ་ལས་རྒྱབ་པའི་དེ་ང་ཚོ་འགན་ལེན་དང་ལས་འགན་ཅིག་ཏན་ཏན་ཅིག་ཡོད་རེད་བསམ་གི་འདུག་རོ། བདུན་ཕྲག་གཅིག་ལ་ཉི་མ་གཅིག་ད་དུས་ཚོད་སྟོན་ཐུབ་ཀྱི་རོ། འོ་འདི་ཅིག་ཞུས་ན་བསམ་སོང་རོ། ཡང་གཉིས་པ་དེ་ལ་ང་ཚོ་བོད་རིགས་སྤུན་ཟླ་ཚོང་པ་དེ་འདྲ་ཡོད་པ་ཡིན་ན་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་མ་ཐུབ་དུས་ཚོད་མེད་ན་ཚོང་པ་ཚོའི་བྲེལ་བ་ཆགས་ཀྱི་རོ། སྙིང་རྗེ། ཟ་ཁང་བདག་པོ་ཡིན་ན་ཡང་རེད་ཅིག་ཅིག་ཚོང་གི་ཐོག་ནས་ཅིག་ལུང་པ་ལུང་པར་འགྲོ་དགོས་ཡོད་ན། ཡང་ལྷན་རྒྱས་རྣམ་པ་ཚོས་བསམ་བློ་རྣམ་དཔྱོད་ཤེས་རབ་བེད་སྤྱོད་བྱེད་པ་ཡིན་ན། ཡང་ང་ཚོའི་པེ་ཤག་དེ་ཐོག་ནས་ང་ཚོ་རོགས་པ་བྱས་ཡོད་རེད། རིག་གཞུང་སྲུང་སྐྱོབ་བྱས་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ད་ངའི་གྲོགས་པོ་གཅིག་ཡོད་རེད་བ། ཁོ་སྤྱི་ཚོགས་ནང་ལ་ཞེ་དྲག་འགྲོ་གི་མ་རེད་དེ། ཡིན་ན་ཡང་ཁོ་རང་གིས་ ཡུ་ཊུབ་དྲ་རྒྱ་གི་ཐོག་ནས་བོད་ནང་ལོགས་ལ་བོད་རིགས་སྤུན་ཟླ་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་པ་ཡིན་ན། ཁོང་གིས་པེ་ཤག་བཏང་རོགས་པ་བྱེད་ཀྱི་ཡོད་དེ་འདྲ་ལབ་མཁན་བྱུང་སོང་ར། ཡང་པེ་ཤག་གི་ཐོག་ནས་རོགས་པ་བྱེད་ཡ་ཡོད་རེད། པེ་ཤག་གི་ཐོག་ནས་སྤྱི་མཐུན་ཚོགས་པ་ལ་པེ་ཤག་ཞལ་འདེབས་རྒྱག་ཡ་ཡོད་རེད། དབུ་མའི་ལམ་ཚོགས་པ་ཡོད་རེད། གཞོན་ནུ་ཚོགས་པ་ཡོད་རེད། ཏྲེ་ཧོར་ཚོགས་པ་ཡོད་རེད། ཨ་ནི་ཤེས་བྱའི་མཁའ་འགྲོ་ཚོགས་པ་ཡོད་རེད། ཨ་ནི་ང་ཚོ་གཟའ་སྤེན་པ་ལ་གཟའ་མཇུག་སློབ་གྲྭ་ཡོད་རེད། བོད་ཡིག་སློབ་གྲྭ་ལ་པེ་ཤག་ཞལ་འདེབས་རྒྱག་ཡ་ཡོད་རེད། པེ་ཤག་གི་ཐོག་ནས་ཁོང་ཚོ་གིས་ཨ་ནི་ག་ལབ་དགོས་རེད། བོད་པའི་གི་ཀློག་དེབ་ཉོ་ཡ་ཡོད་རེད། བོད་པའི་གི་བྲིས་དེབ་ཉོ་ཡ་ཡོད་རེད། པེ་ཤག་གི་ཐོག་ནས་ཅིག་སྤྱི་ཁང་ནང་ལོགས་ལ་ཅིག་རྩིས་བཏང་ཡ་དང་སྤྱི་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་ལ་པེ་ཤག་སྤྲད་ཡ་ལ་ཕན་ཐོགས་ཡོད་རེད། དེ་འདྲས་ཅིག་གོ་སྐབས་ཡོད་རེད་ཟེར་ནས་ཞུ་ཡ་ཡིན་པ། འདི་དང་མཉམ་དུ་ལ་ཡང་ལོ་གཞོན་པ་མང་པོ་ཅིག་ད་དེང་སང་ཕེ་སི་བུག་དྲ་རྒྱ་རེད་བ། ཕེ་སི་བུག་དྲ་རྒྱ་དང་དེང་སང་འཕྲུལ་ཆས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད་བ། ཨིན་སི་ཊ་གྷི་རམ་ཡོད་རེད། ཡང་ཕེ་སི་བུག་དྲ་རྒྱ་ནང་ལོགས་ལ་ཡང་ཅིག་བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཤག་ཡུ་ཊུབ་ལྟ་དང་ཅེཊ་ཇི་པི་ཊི་ལྟ་དང་རེད་བ། ཨ་ནི་BBC་ནིའུ་སི་ཡོད་རེད། མང་པོ་ཡོད་རེད་བ། ཨ་ནི་དེ་འདྲས་ཅིག་ལྟ་བྱས་ཡང་ཅིག་ཨིན་སྐད་ནས་ཞུ་བ་ཡིན་ན་Tibet struggle under Chinese government རེད་བ། བོད་འདི་རྒྱ་ནག་གཞུང་གི་འོག་ལ་དཀའ་ངལ་སྤྲད་བསྡད་པ་རེད་བ། དེ་ལ་ཐུག་ཡང་གསར་འགྱུར་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲས་ཅིག་ང་ཚོ་ལྟ་ཐུབ་པ་ཡིན་ན་ད་ཡང་ICT་ཡོད་རེད། ད་Voice of America་ཡོད་རེད། Voice of Tibet་ཡོད་རེད། ད་Tibet TV་ཡོད་རེད། ཕ་ཡུལ་.com་ཡོད་རེད། དེ་ནས་ཀྱི་ཡང་བོད་ཀྱི་གསར་འགྱུར་དེ་འདྲ་སི་ཀི་རིན་ཤོཊ་རྒྱག་བྱས་ཡང་སོ་སོ་གི་ཕེ་སི་བུག་དྲ་རྒྱ་ནང་ལ་ཤེར་བྱེད་ཐུབ་པ་ཡིན་ན་ཡང་མི་མང་པོ་ཞེ་པོ་ཅིག་མཐོང་གི་རེད་བ། འོ་དེ་ནས་ཀྱི་ཡང་ཅིག་ཕན་ཐོགས་ཡོད་རེད་བ། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ལབ་པ་ནང་བཞིན་རེད། ང་ཚོ་འདི་ལས་འགུལ་སྤེལ་ཡོད་རེད་བ། ཡང་གཞས་བཏང་མཁན་དེ་འདྲ་ཡོད་རེད་བ། བོད་པའི་གི་ཅིག་མགྱོགས་གཞས་རེད་བ། Tibetan rap་བཏང་མཁན་ཡོད་རེད། བོད་པའི་གི་གཞས་བཏང་མཁན་ཡོད་རེད། ཡང་གཞས་ཀྱི་ཐོག་ནས་ག་རེ་བཟོས་ཡོད་འདུག་རེད་བ། དེ་འདྲའི་མང་པོ་ཞེ་པོ་ཅིག་བྱས་ཡོད་རེད་བ། རེད་བ། འོ་བོད་ཀྱི་ཐོག་ནས་གཞས་ཀྱི་ཐོག་ནས་ཡང་ཅིག་གསལ་བྱེད་30་གི་གཞས་བཟོ་ཡ་དང་ཅིག་བོད་ནང་ལོགས་གནས་སྟངས་ག་རེ་བྱུང་ཡོད་མེད་གཞས་བཟོ་ཡ་དང་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡང་གོ་སྐབས་མང་པོ་ད་ང་ཚོ་ག་རེ་ཡིན་ན་ཡང་ང་ཚོ་ལས་འགུལ་སྤེལ་དགོས་རེད་ལབ་དུས་སྒང་པོ་འདྲ་མ་འདྲ་ལས་འགུལ་སྤེལ་གྱི་གོ་སྐབས་ཡོད་རེད་བསམ་ཞུ་ཡིན། ང་རང་ཡིན་ན་ངའི་ཕྲུ་གུ་གཉིས་ད་ལྟ་ལོ་2་དང་ལོ་7་འདི་བོད་སྐད་རྒྱབ་སྐྱོར་དང་ཨ་ནི་ཅིག་དེ་འདྲའི་ངེད་ཀྱི་ཕེ་སི་བུག་ནང་བླུག་གི་བླུག་གི་བྱེད་ཀྱི་ཡོད། མི་ཉི་མ་ཉི་མ་ལ་མི་200་300་དེ་འདྲ་ལྟ་མཁན་བྱེད་ཀྱི་འདུག་རེད་བ། ང་རང་ལས་ལོ་གཞོན་པ་དེ་འདྲའི་ཁ་ཤས་ཅིག་ང་ལ་ལབ་བྱུང་རེད་བ། ཁྱོད་རང་གིས་དེ་འདྲ་བྱེད་ཀྱི་འདུག་དངོས་གནས་ཀྱི་ཡག་པོ་འདུག་ཁ་ཤས་ཡིན་ན་ཁྱོད་རང་སྤུ་གུ་ལ་མཆོད་པ་ཕུལ་གྱི་འདུག་འདི་གི་བི་ཌི་ཡོ་འདི་ང་ལ་བཏང་རོགས་གནང་ལབ་མཁན་བྱུང་སོང་། དོ་སྣང་བྱེད་མཁན་འདུག་ད་རེད་བ། ད་ང་ཚོ་མར་ཐོན་དགོས་འདུག་རེད་བ། ལས་འགུལ་སྤེལ་ཁ་ཤས་ཅིག་ཡང་སོ་སོ་སྤུ་གུ་ལ་བོད་ཡིག་བསླབ་བོད་སྐད་བསླབ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལྕེ་མ་ལུག་བྱས་དེ་འདྲ་ཞིག་བསྡད་བསྡད་མཁན་མང་པོ་འདུག་རེད་བ། ད་ང་ཚོ་ད་ལྟ་དུས་ཚོད་ལ་མར་ཐོན་དགོས་རེད་བསམ་གྱི་འདུག་རེད་བ། ང་རང་ད་ལྟ་ཡང་སྤྱི་ཚོགས་དྲ་རྒྱ་ནང་བླུག་ཡས་འདི་ཅིག་ང་རང་ཞེ་པོ་ཅིག་ངོ་མེད་དང་ཡུལ་ཤེས་དེ་འདྲ་གང་ཡང་མེད་དེ། ངས་ཀྱི་བླུགས་བྱས་ང་ལ་ད་ལྟ་ལོ་གཞོན་པ་དེ་འདྲས་ཀྱིས་ཨ་ནི་ཁྱོད་རང་གི་སྐད་ཆ་བཤད་རྒྱུ་དང་ཁྱོད་རང་གི་སྤུ་གུ་བོད་སྐད་རྒྱག་རྒྱུ་དེ་དངོས་གནས་ཀྱི་ང་རང་ལ་ཕན་ཐོགས་ལབ་མཁན་དེ་འདྲ་བྱུང་སོང་རེད་བ། ཆུ་ཐིགས་པ་བསགས་པའི་གི་རྒྱ་མཚོ་རེད་བ། མི་གཅིག་ལ་ཕན་ཐོགས་ན་ཡང་རིག་གཞུང་དོ་སྣང་ལེན་ན་འདི་ག་གི་འགྲིག་གི་རེད་བསམ་གྱི་འདུག་རེད་བ། འོ་འདི་ཅིག་ཞུས་ན་བསམ་སོང་རེད་བ། ཨ་ནི་ད་གཞན་པ་ག་རེ་ཞུ། ད་སྐད་ཆ་དེ་རིང་པོ་ར་ཆགས་སོང་། ཡིན་ན་ཡང་འོ་འདི་དང་མཉམ་དུ་ལ་ད་ངས་སྔར་དུ་ཞུས་ཡོད་ན་ཧ་གོ་མ་སོང་། མི་ངས་ཞུས་ཡིན་རེད་བ། ད་མི་ནི་སོ་ཊ་ས་གནས་ནས་ད་མི་ལྔ་ཙམ་ཞིག་གོམ་བགྲོད་ཕེབས་པ་རེད། དེ་ནས་མི་ནི་སོ་ཊ་ཤི་ཀ་གོ་བར་དུ་ཁོ་རང་ཚོ་ཡིན་ན་ཡང་དངོས་གནས་གོམ་བགྲོད་ཕེབས་དུས་སྒང་པོ་ང་རང་ཡིན་ན་ཡང་དངོས་གནས་ཀྱི་ཅིག་སྤུ་གུ་ལ་བོད་སྐད་མུ་མཐུད་ནས་མགོ་ནས་རྒྱག་ཡ་དང་ཅིག་མགོ་ནས་ཡང་གཉིད་ཚད་ངེས་འགྲོ་ཕྱིས་སྤུ་གུ་ལ་བོད་ཡིག་བསླབ་ཡ་དང་ཡོད་རེད་བ། དངོས་གནས་གསུམ་ང་ཚོ་གི་རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་ཚོ་དངོས་གནས་ཀྱི་དམངས་གཙོ་རང་དབང་གནང་རྒྱུ་འབྱོར་བ། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ཅེས་དཀའ་ལས་མ་བརྒྱབ་ནས་ང་ཚོ་བི་ཟ་རག་གོ་རེད་བ། ད་ང་ཚོ་སྔོན་མ་སླེབས་རྒྱུ་འདི་ཚོ་རེད་བ། ད་ཕྱིས་སུ་སྙིང་རྗེ་པེ་ཤག་སྤྲད་དཀའ་ལས་བརྒྱབ་ནས་སླེབས་ཀྱི་འདུག་བ། ད་འདི་ཐུགས་རྗེ་བཀའ་དྲིན་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། མཚམས་མཚམས་ང་ཚོ་དངོས་གནས་ཀྱི་སྐྱིད་དྲགས་ནས་ང་ཚོ་འདི་སྣང་བ་ཡང་འགྲོ་འདུག་ད། དེ་སོང་ཙང་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མཆོད་མེ་སྐུ་ལུས་མེ་སྲེག་ཕུལ་ཡས་དེ་ད་ང་ཚོ་སྐྱིད་དྲགས་ནས་ང་ཚོ་གཉིད་ཁུག་ནས་བསྡད་ཡས་ཚོ་ཡོད་རེད་བ། ང་ཚོ་ད་ང་ཚོ་གཉིད་ཚད་དགོས་འདུག་ཟེར་ནས་ཁོང་གིས་མཆོད་མེ་ཕུལ་ཡས་དེ་གསལ་པོ་རེད་ཤག་དེ་དང་མཉམ་དུ་ལ་སྔར་དུ་ཞུ་བ་ནང་བཞིན་རེད། ཆོལ་ཁ་ཆོས་ལུགས་ཀྱི་མིང་འཁྱེར་ནས་དེ་རིང་སོང་ནས་ཅན་ཁོང་གིས་ཐལ་མོ་གཉིས་སྦྱར་བ་ནང་བཞིན་རེད། ཆོལ་ཁ་ཆོས་ལུགས་ཀྱི་མིང་འཁྱེར་ནས་ཨ་ནི་འཁྲུག་པ་མ་རྒྱག་རོགས་གནང་། ནང་འཛིང་མ་རྒྱག་རོགས་གནང་། ཁོང་གིས་བོད་སྐད་ཞུས་པ་ནང་བཞིན་ང་རང་ཡང་བོད་སྐད་ཞུ་གི་ཡོད། ལྷན་རྒྱས་རྣམ་པ་ཚོ་དེ་རིང་སོང་ནས་བྱས་ནས་ཨ་ནི་ཚོགས་པ་གཅིག་གིས་འགྲིག་མ་སོང་། ཚོགས་པ་ཕ་གིས་འགྲིག་མ་སོང་། གཅིག་གཅིག་ལ་ཚོགས་པ་གཅིག་ལ་ཁ་མ་བཏང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཚོགས་པ་གཅིག་གཅིག་ལ་ཁ་བཏང་བ་ན་ཕན་རྩ་བ་ཁྱོན་ནས་ཡོད་མ་རེད་རོ། གནོད་ཡས་མ་ཞིག་ཡོད་མ་རེད་རོ། ཨ་ནི་ཅིག་སོ་སོ་ཚོགས་པ་ཁ་བཏང་ནས་སོ་སོ་སྐྱིད་པོ་ཡོང་གི་མ་རེད། དྲང་པོ་བཤད་པ་ཡིན་ན་རོ། ཚོགས་པ་ག་རེ་བྱེད་དགོས་ཡིན་ན་ལས་ཀ་བྱེད་ཆོག་རོ། སོ་སོའི་ཐོག་ནས་ག་རེ་བྱེད་ཡས་འདུག་འོ་འདི་བྱེད་རོ། དེ་ང་འགྲོ་ཡིན་པ་ཡིན་ན་ང་ཅིག་ཚོགས་པ་འདི་ཁ་ཤས་བཏང་གི་མེད། ང་རང་ཐོག་ནས་ག་རེ་བྱས་འདུག་ངས་ལྟ་གི་ཡོད་པ། ཚོགས་པ་ག་འདྲས་བྱས་པ་ཡིན་ན་ཡང་ཚང་མ་བོད་རིགས་གཅིག་གི་སྤུན་ཟླ་རེད། དྲང་པོ་བཤད་པ་ཡིན་ན། ཚང་མ་ལ་སྤུ་གུ་ཡོད། མང་ཆེ་ལ་སྤུ་གུ་ཡོད་རེད། སོ་སོ་ལས་ཀ་ཡོད་རེད། སོ་སོ་འགྲོ་སོང་སྤྲད་དགོས་རེད། ཁོ་རང་ཚོ་གི་དང་བླངས་བྱས་ནས་ཁོང་ཚོ་གི་ད་ཅིག་ལས་ཀ་བྱེད་ཀྱི་ཡོད་རེད་མ་ཤེས་རེད་བ། ད་ལས་ཀ་མཚམས་མཚམས་ནོར་འཁྲུལ་ཤོར་གྱི་ཡོད་ན་ང་ཚོ་གི་ལབ་དགོས་རེད། ལས་ཀ་དེ་ནོར་འཁྲུལ་ཤོར་གྱི་འདུག་ལས་ཀ་དེ་འདྲས་དེ་འདྲས་བྱས་ན་ཡག་པོ་འདུག་ལབ་ཡ་ཅིག་ཡོད་རེད་བ། ལབ་དུས་ཁོང་ཚོ་སྐད་ཆ་སྙན་པོ་བྱས་ནས་བཤད་དགོས་རེད་མ་གཞི་ཅིག་སྔར་དུ་ཞུ་བ་ནང་བཞིན་བསམ་བློ་གཉིས་བཏང་ནས་སྐད་ཆ་བཤད་དགོས་རེད་མ་གཞི་དང་པོ་ཉིད་ལ་གུས་བརྩི་ཞུ་དགོས་རེད་བ། ད་ལྟ་བར་དུ་རྒྱུན་ལས་རྣམ་པ་ཁྱེད་རང་ཚོས་དཀའ་ལས་རྒྱག་སོང་ཐུགས་རྗེ་ཆེ་ཟེར་བ། ཚོགས་གཙོ་ཡིན་ནའི་རེད། རྒྱུན་ལས་ཡིན་ནའི་རེད། ཡིན་ནའི་ཡང་ཨ་ནི་ཅིག་ཁ་སང་ཅིག་ཁྱོད་རང་གིས་བཀའ་མོལ་གནང་རྒྱུ་དེ་འདི་འགྲིག་མ་སོང་། ཨ་ནི་དེ་འདྲས་བྱས་ན་ག་འདི་འདུག་ལབ་ན་ཁོང་ཚོ་དགའ་གི་རེད་བ་ཡ། དང་པོ་དེ་ཡོང་ན་ཚོགས་པ་འདི་འགྲིག་མི་འདུག་རྒྱུན་ལས་འདི་འགྲིག་མི་འདུག་ཁྱོད་རང་འགྲིག་མི་འདུག་ཕ་གི་འགྲིག་མི་འདུག་ལབ་ན་སེམས་པ་ག་ཚོད་ཡང་ཕོག་གི་རེད། ཁོང་ཚོ་ཚང་མ་དང་བླངས་རེད་བ་ཡ། པེ་ཤག་རག་གི་མ་རེད་བ། འོ་དེ་སོང་ཙང་ལྷན་རྒྱས་རྣམ་པ་ཚོ་ཐུགས་རྗེ་གཟིགས། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོང་གིས་ཐལ་མོ་གཉིས་དེ་སྦྱར་ནས་སྐུ་ལུས་མཆོད་མེ་ཕུལ་དུས་མགོན་པོ་བོད་སྐད་ཞུས་ཤག་ང་རང་ཡང་བོད་སྐད་ཞུ་གི་ཡོད། དེ་རིང་སོང་བྱས་ཚོགས་པ་འདི་འགྲིག་མི་འདུག་ཚོགས་པ་ཕ་གི་འགྲིག་མི་འདུག་རེད་བ། དེ་སྐད་ཆ་རྩ་བ་ཉིད་ནས་མ་བཤད་རོགས་གནང་། སོ་སོ་རང་གིས་ག་རེ་བྱས་འདུག་བསམ་བློ་བཏང་རོགས་གནང་ཟེར་ནས་ཞུ་ཡ་ཡིན་རེད་བ། འོ་འདི་ཅིག་བོད་སྐད་ཞུ་ཡ་ཡིན། གཉིས་པ་དེ་ལ་ཡུ་ཊུབ་པར་དེང་སང་མང་པོ་འདུག་བ། ཕེ་སི་བུག་ནང་ལོགས་ཡུ་ཊུབ་ནང་ལོགས་ལ། ལྷན་རྒྱས་རྣམ་པ་ཚོ་ལ་བོད་སྐད་ཞུ་གི་ཡོད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་སྐད་ཞུ་བ་ནང་བཞིན་རེད། དེ་རིང་སོང་བྱས་ཆབ་སྲིད་ཀྱི་མིང་འཁྱེར་ནས་གཅིག་གིས་གཅིག་ལ་མིང་བཏགས་ཡ་དང་། གཅིག་གིས་གཅིག་གི་ཚོགས་པ་འགྲིག་མི་འདུག་ཆོལ་ཁ་ཆོས་ལུགས་འགྲིག་མི་འདུག་ལབ་ཡ་འདུག་དེ་ཚོ་ཡང་བཀའ་མོལ་མ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་གནང་བ་ཡིན་ན་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མཆོད་མེ་ལ་ཕུལ་བ་དེ་བོད་སྐད་ཞུ་བ་ནང་བཞིན་ཨ་ནི་དེ་ཅིག་ཕན་ཡ་ཡོད་མ་རེད། ཅིག་གནོད་འགྲོ་ཡ་མ་རེད། དེ་སོང་ཙང་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དྲན་གསོ་གི་ཐོག་ལ་འདི་བཀའ་མོལ་དེ་འདྲ་མ་གནང་རོགས་གནང་ཟེར་བོད་སྐད་ཞུ་ཡ་ཡིན། ད་བར་དུ་ཞག་9་བར་དུ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཚགས་ཚུད་པོ་ཡག་པོ་ཆགས་སོང་། ཚང་མ་རྡོག་རྩ་གཅིག་སྒྲིལ་ནང་བཞིན་ཆགས་སོང་། འོ་འདི་ཅིག་ལྷན་རྒྱས་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཞུ་རོགས་གནང་། བྱུང་ཐུབ་ན་ནང་ཆོས་དེ་ཚོ་ལ་དོ་སྣང་མང་བྱེད་རོགས་གནང་། ནང་ཆོས་དོ་སྣང་ཆེ་བ་ན་ཨ་ནི་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་ད་ལྟ་བར་དུ་ངེད་ཀྱི་ཡུ་ཊུབ་དྲ་རྒྱ་ནང་བཟོ་རྒྱུ་ནང་ལོགས་ལ་ཡག་པོ་བྱས་ནས་ཉན་གནང་བ་ཡིན་ན། ད་ལྟ་བར་དུ་ངས་ཆོལ་ཁ་ཆོས་ལུགས་སྐད་ཆ་ཁྱོན་ནས་རྩ་བ་ཉིད་ནས་བཤད་མེད་རེད་བ། ད་དེ་རིང་ང་བཤད་ཡས་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་སྐད་ཞུ་བ་ནང་བཞིན་རེད་བ། ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡས་ཡིན། འོ་ལགས་སོ། ད་དེ་ཡུ་ཊུབ་དྲ་རྒྱ་དེ་དེ་རིང་རི་ཀོཌ་འདི་རིང་པོ་ར་ཆགས། ཚོད་ཕྱེད་ཀ་སྐར་མ་20་ལ་བཞག་དགོས་བསམ་སྟེ་ཡིན་ན་ཡང་རིང་པོ་ར་ཆགས་སོང་། དགོངས་ཚུལ་རང་ཞུ་གི་ཡོད། འདི་དང་ཆབས་ཅིག་ངའི་སྐད་ཆ་དེ་ཚོ་མཐོ་དམན་ཤོར་བ་ཡིན་ན་དགོངས་ཚུལ་རང་ཞུ་གི་ཡོད། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལས་འགུལ་སྤེལ་རོགས་གནང་། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་ང་ཚོ་ཧ་ད་དམག་རྒྱག་བསྡད་ཡོད་རེད། ད་ང་ཚོ་ཞི་བདེ་གི་དམག་རེད་བ། ད་དེ་དམག་རྒྱག་རྒྱུ་དེ་ད་ཕྱི་ལོགས་ནས་དམག་རྒྱག་གི་རེད། ང་ཚོ་ནང་ལོགས་ནས་དམག་རྒྱག་ནང་ལོགས་ནས་དམག་རྒྱག་དེ་སྔ་དྲོ་ཞུ་བ་ནང་བཞིན་རེད། ང་ཚོ་སྤུ་གུ་ལ་བོད་སྐད་རྒྱབ་ཡ་ད། ཨ་ནི་ཚོང་པ་རྣམ་པ་ཚོ་ང་ཚོ་པེ་ཤ་ག་རེ་ག་རེ་པེ་ཤ་ཐོག་ནས་ག་རེ་ག་རེ་ཚོགས་པ་ལ་རོགས་པ་བྱེད་ཡས་འདུག་རེད་བ། ཨ་ནི་འདི་དང་མཉམ་དུ་ལ་ག་ལབ་དགོས་རེད། ང་ཚོ་སེམས་ཤུགས་ཡོད་མཁན་བོད་པ་སེམས་ཤུགས་ཡོད་མཁན་མང་པོ་ཡོད་རེད། ད་སེམས་ཤུགས་ཡོད་མཁན་ཡོད་རེད། དེ་ཡིན་ནའི་པེ་ཤ་གི་རྐྱེན་ནས་སོ་སོ་གི་འགྲོ་སོང་དང་སོ་སོ་གི་སྤུ་གུ་ཐོག་ནས་ཡིན་ནའི་དེ་གི་ཐོག་ནས་དཀའ་ངལ་འཕྲད་མཁན་མང་པོ་ཡོད་རེད་བསམ་གི་འདུག་རེད་བ། པེ་ཤ་གི་ཐོག་ནས་ཕན་ཐོགས་པ་ཡིན་ན་ཡང་ང་ཚོ་ཕྱི་ལོགས་འགྲོ་མཁན་ཚོ་མང་ང་རོགས་པ་བྱེད་ཐུབ་ཀྱི་རེད་བ། འོ་འདི་ཞུས་ན་བསམ་སོང་། འདི་དང་མཉམ་དུ་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ཕེ་སི་བུག་ནང་ལོགས་ལ་ཨ་ནི་བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་འདུག་གསར་འགྱུར་དེ་ཚོ་ཨ་ནི་གུ་གུལ་བྱས་སི་ཀི་རིན་ཤོཊ་རྒྱབ་རེད་བ། དེ་ཤེར་བྱེད་ཐུབ་པ་ཡིན་ན་འཛམ་གླིང་གི་ལྟ་བསྡད་ཀྱི་རེད་བ། ཕེ་སི་བུག་དྲ་རྒྱ་ནང་མི་ཚང་མ་ལ་མང་ཆེ་ལ་ལྟ་བསྡད་རེད་བ། ཨ་ནི་མི་100 200 500 1000 2000་ཚ་ཕེ་སི་བུག་ནང་ལ་ཡོད་རེད་བ། དབྱིན་ཇི་དམིགས་བསལ་གྱི་ཡོད་རེད། དབྱིན་ཇི་ཡོད་རེད། མི་རིགས་གཞན་མང་པོ་ཡོད་རེད། དམིགས་བསལ་ཨ་རི་ལུང་པ་བསྡད་མཁན་ཚོ། རྒྱ་གར་ལ་བསྡད་མཁན་ཡིན་ན་རྒྱ་གར་མིའི་རོགས་པ་ཡོད་རེད། འདྲ་མི་འདྲ་ཡོད་རེད་བ། ཨ་ནི་ཏན་ཏན་གྱི་ཏན་ཏན་གྱི་བདུན་ཕྲག་རེ་རེ་ལ་ཐེངས་མ་གཉིས་གཉིས་བླུགས་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཕན་ཐོགས་ཀྱི་རེད་བ། འོ་འདི་ཅིག་ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ལས་འགུལ་སྤེལ་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་གལ་ཆེན་པོ་ཆེ་ཤོས་དེ་སྔར་དུ་ཞུ་བ་ནང་བཞིན་རེད། ད་ང་ཚོ་སྤུ་གུ་དེ་ཚོ་ལ་ཨ་རི་ལུང་པ་ལ་དམིགས་བསལ་གྱི་ཕ་མ་རྣམ་པ་ཚོ་ལ་བོད་སྐད་ཞུ་གི་ཡོད། ཡིན་གཅིག་མིན་གཅིག་བྱུང་ཐུབ་ན་དབྱིན་ཇི་རྒྱག་རོགས་གནང་ཟེར་ནས་ཞུ་ཡས་ཡིན། འོ་ལགས་སོ། ཨ་ནི་མཐའ་མ་འདི་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་མགྱོགས་པོ་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད། ད་ཁོང་སྙིང་རྗེ་དགུང་ལོ་91་ཕེབས་ཚར་རེད། དགུང་ལོ་བགྲེས་པོ་ཕེབས་ཚར་རེད། ད་ང་ཚོ་ཁོང་གིས་ཧང་ད་བར་དུ་ལོ་80་ཚ་དཀའ་ལས་རྒྱག་ཚར་རེད། ད་ང་རང་ཚོ་འགན་འཁྱེར་བྱས་དཀའ་ལས་རྒྱག་ཡ་དེ་དུས་ཚོད་དེ་སླེབས་ཚར་ཤག་ཟེར་ནས་ཞུ་ཡས་ཡིན། ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས། དཔའ་བོ་བློ་བཟང་དཔལ་ལྡན་ལགས། མིང་དངོས་གནས་དེ་རེད་བ། མི་ལུས་སྐྱེ་བ་མགྱོགས་པོ་ཐོབ་པའི་གི་རེ་བ་ཞུ། སྨོན་ལམ་ཡོད་ཟེར་ནས་ཞུ་ཡས་ཡིན། མི་ལུས་སྐྱེ་བ་མགོ་ནས་ཐོབ་བྱས་ཡང་མགོ་ནས་བོད་ཀྱི་རྩ་དོན་བོད་ཀྱི་རིག་གཞུང་ཐོག་ལ་ཨ་ནི་སྐུ་ལས་སྐྱོན་རོགས་གནང་ཟེར་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་འདི་རང་ཞུ་ཡས་ཡིན། མཐའ་མ་འདི་ལ་ བོད་རྒྱལ་ལོ། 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 ཨ་ནི་ང་བོད་པ་ཡིན། ང་བོད་པ་ཡིན། ང་བོད་པ་ཡིན། ངའི་ཕ་ཡུལ་བོད་རེད། ངའི་ཆོལ་ཁ་བོད་པ་རེད། ངའི་ཆོས་ལུགས་ནང་ཆོས་རེད། འོ་ལགས་སོ། ཐུགས་རྗེ་གནང་། མཐའ་མ་དེ་ལ་འོ་འདི་ཞུ་ན་བསམ། གལ་སྲིད་ལྷན་རྒྱས་རྣམ་པ་ཚོ་ངེད་ཀྱི་ཡུ་ཊུབ་ཀོ་མེན་ཊི་གནང་རྒྱུ་དེ་ཡང་ཅིག་མི་གཞན་པ་ལ་ཕན་ཐོགས་ཀྱི་རེད། སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད་བསམ་པ་ཡིན་ན། ཨ་ནི་གང་མང་མང་ཅིག་ཤེར་བྱེད་རོགས་གནང་། གལ་སྲིད་ངེད་ཀྱི་སྐད་ཆ་ལབ་རྒྱུ་དེ་ཡང་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་པ་དང་ཅིག་སྐད་ཆ་འདི་ཅིག་ཏག་ཏག་མེད་པ་ཡིན་ན། ཨ་ནི་འདུག་སེ་རང་བཞག་རོགས་གནང་ཟེར་ཞུ་ཡས་ཡིན། འོ་ལགས་སོ། ཐུགས་རྗེ་གནང་།